ཨ་ནི་རང་གི་སེམས་དང་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཐུགས། ཨ་ནི་སོ་སོ་རྩ་བའི་བླ་མ་གི་ཐུགས་དེ་ཚོ་ངོ་བོ་དབྱེར་མེད་གཅིག་ཏུ་མོས། ཨ་ནི་སྤྱན་རས་གཟིགས་ལ་གསལ་བཏབ། དེ་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་མཐའ་ནས་མ་ཎི་གིས་བསྐོར་ཏེ་ངས། སྔགས་ཕྲེང་དམིགས་བྱས། ཨ་ནི་དེ་ལ་དམིགས་ནས་ཡིད་བཟླས་བྱས། ཨ་ནི་རྡུལ་ཚོན་འབེབས་སྦྱང་བྱེད་ཡ། ཡང་མིན་ན་སྤྱན་རས་གཟིགས་མདུན་གྱི་ནམ་མཁའ་ལ་གསལ་བཏབ། ཨ་ནི་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡ་ཨ་ནི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་མ་ཎི་ཡིག་དྲུག་གི་སྔགས་ཕྲེང་བཀོད། ཨ་ནི་ཡིད་བཟླས་བྱས། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་ཀའི་གི་ཧཱུྃ་ཡིག་དང་ཨ་ནི་དེ་ནས་མ་ཎི་གི་ཡིག་འབྲུ་གི་སྔགས་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། ཨ་ནི་སྐུ་ལས་འོད་ཟེར་འཕྲོས། ཐུགས་ཀ་གི་སྔགས་ཕྲེང་ལས་འོད་ཟེར་འཕྲོས། ཨ་ནི་སྔགས་ཕྲེང་ཁོ་རང་མགོ་ལ་མ་ཎི་གི་རང་སྒྲ་སྒྲོག་བསྡད་པ། སྔགས་ཁོ་རང་ཚོ་མ་ཎི་རང་སྒྲ་སྒྲོག་བསྡད་མཁན་དེ་འདྲ་ལ་དམིགས་བྱས། དེ་ནས་མདུན་གྱི་ནམ་མཁའ་གི་སྤྱན་རས་གཟིགས་དང་། ཨ་ནི་དེ་གི་ཐུགས་ཀ་གི་ཡིག་འབྲུ་གི་ལས་ཨ་ནི་འོད་ཟེར་དང་བདུད་རྩི་རྒྱུན་བབས། རང་གི་ལུས་ལ་བདུད་རྩི་འབེབས་སྦྱང་བྱས། ད་ནི་རིམ་པས་མང་པོ་ཡོད་རེད། མ་ཎི་རྐྱང་རྐྱང་དེ་ལས་བླ་མ་དང་སྤྱན་རས་གཟིགས་མདུན་གྱི་ནམ་མཁའ་ལ་གསལ་བཏབ། དཔེར་ན་སེམས་དཔའ་སུམ་བརྩེགས་ཟེར་རྒྱུ་རེད། སོ་སོ་གི་འཕགས་པ་སྤྱན་རས་གཟིགས་དེ་ཡི་དམ་གྱི་ལྷ་བྱས། དེ་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་སོགས་འདྲ་ཅིག་ཡིན་ན། སྐུ་མདུན་གསལ་བཏབ། དེའི་ཐུགས་ཀ་ལ་སྤྱན་རས་གཟིགས་གསལ་བཏབ། དེའི་ཐུགས་ཀ་ལ་དེ་ནས་མ་ཎི་གི་སྔགས་ཕྲེང་བཀོད། ཨ་ནི་དེ་གི་ཏིང་འཛིན་སེམས་དཔའ་ཧྲཱིཿ་ཡིག་ཟེར་ཡ་རྒྱུ་རེད། ཡི་གེ་ཧྲཱིཿ་ཟེར་ཡ་རྒྱུ་རེད། དེ་གི་མཐའ་ནས་མ་ཎི་གིས་བསྐོར་བསྡད་པ། འོ་དེ་འདྲ་བྱས་ནས་དེ་མདུན་བསྐྱེད་ཀྱི་ལྷར་གསལ་བཏབ། འོ་དེ་ཡང་ན་རང་གི་སྙིང་ག་ལ་རྒྱལ་བ་ཡིད་བཞིན་ནོར་བུ་བསྒོམ། དེའི་ཐུགས་ཀ་ལ་སྤྱན་རས་གཟིགས། དེའི་ཐུགས་ཀ་གི་ཟླ་བའི་དཀྱིལ་འཁོར་དེ་ཧྲཱིཿ་ཡིག་ཧྲཱིཿ་ཡིག་གི་མདུན་ནས་བརྩམས་ཏེ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྔགས་ཕྲེང་བཀོད། ཨ་ནི་དེ་ལ་དམིགས་ནས་ཨ་ནི་བཟླས་པ་བྱེད་ཡ། དེ་ལ་རྡུལ་ཚོན་འབེབས་སྦྱང་བྱེད་ཡ། དེ་ནས་མ་ཎི་གི་དོན་དག་ཁ་སང་ཞུས་པ་ནང་བཞིན། མ་ཎི་ཟེར་ཡ་དེ་གི་བྱང་ཆུབ་ཀྱི་སེམས། པདྨ་ཟེར་ཡ་དེ་གི་སྟོང་ཉིད་རྟོགས་པའི་ཤེས་རབ། ཨ་ནི་ཐབས་ཤེས་གཉིས་དེ་དོན་དག་སྟོན་གྱི་ཡོད་རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་མ་ཎི་གི་དོན་བྱང་ཆུབ་ཀྱི་སེམས་བསྒོམ། འཕགས་པ་ཐུགས་རྗེ་ཆེན་པོ་གི་བྱང་ཆུབ་ཀྱི་སེམས་བསྒོམས་ནས་སངས་རྒྱས་པ་རེད་བ། རང་ཡང་དེ་ནང་བཞིན་རྗེས་མཐུན་པ་བྱང་ཆུབ་ཀྱི་སེམས་བསྒོམ། ཨ་ནི་པདྨ་ཟེར་ཡ་དེ་གི་སྟོང་ཉིད་རྟོགས་པའི་ཤེས་རབ། འཕགས་པ་ཐུགས་རྗེ་ཆེན་པོ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་སངས་རྒྱས་པ་རེད། ཨ་ནི་རང་ཉིད་ཡང་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཐབས་བྱེད། ད་དེ་འདྲའི་གི་ག་རེ་ཟེར། མ་ཎི་གི་བཟླས་པ་ཁོ་རང་རྒྱ་ཆེན་པོ་ཡོད་རེད། དེ་ང་ཚོ་དེ་ད་བསྡུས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 ་རྟག་པར་ཞུ་བསྡད་པ་བྱེད་བྱེད། ད་ང་ཚོ་མ་ཞུ་ཡ་དེ་རྒྱལ་སྲས་ཐོགས་མེད་ལག་ལེན་སོ་བདུན་མ་གཞུང་དུ་རྫོགས་འགྲོ་འདུག་དེ་སྔས་ལ་ཡ་ག་འདི་འདི་རེད་ད། རྒྱལ་སྲས་ལག་ལེན་སོ་བདུན་མ་གཙོ་བོ་དེ། ད་ལྟ་ཞུས་པ་ནང་བཞིན་ལམ་ཐབས་ཤེས་གཉིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཉམས་ལེན་བྱེད་ཡག་གི་དེ་གསུངས་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་འདྲ་དེ་ག་རེ་ལ་ཐུག་བསྡད་རེད་ཟེར་ན། བསྟན་པ་ལ་འཇུག་པའི་འཇུག་སྒོ་སྐྱབས་འགྲོ་བྱེད། སངས་རྒྱས་ཀྱི་བསྟན་པའི། སངས་རྒྱས་ཀྱི་བསྟན་པའི་ནང་ལ་ཚུད་མི་ཚུད། ནང་པ་སངས་རྒྱས་པའི་གྲལ་དུ་ཚུད་མི་ཚུད་ཟེར་ཡ་དེ་ནི་ང་ཚོ་རྒྱུད་ལ་སྐྱབས་འགྲོ་དགོས་ཀྱི་ཡོད་རེད་བ། སྐྱབས་འགྲོ། ལམ་ལོག་པ་ལས་འབྱེད་བྱེད་སྐྱབས་འགྲོ་ཟེར་གྱི་རེད། བསྟན་པའི་འཇུག་སྒོ་ཡང་སྐྱབས་འགྲོ་ཟེར་གྱི་རེད། སངས་རྒྱས་ཀྱི་བསྟན་པ་ནས་ཡང་ཚུད་མ་ཚུད་འཇུག་སྒོ་བཟོ་འདྲ་དེ། མདོར་ན་ཨེ་ཏི་ཀ་རི་བཟོ་འདྲ་དེ་སྐྱབས་འགྲོ་ཆགས་བསྡད་ཡོད་རེད། ད་ང་ཚོ་ནང་པ་གི། སྐྱབས་འགྲོ་རྒྱུད་ལ་རྣམ་དག་མེད་ན། ང་ཚོ་གི་ཆོས་དེ་ཡང་ནང་པའི་གི་ཆོས་ཆགས་ཐུབ་ཀྱི་མ་རེད། དགེ་བ་དང་ཆགས་ཀྱི་རེད་དེ། དེ་ནི་ཁོ་ནང་པའི་ཆོས་ཆགས་པ་ལ། ནང་པ་སངས་རྒྱས་པའི་སྐྱབས་འགྲོ་གིས་ཟིན་པའི་སྒོ་ནས་ཆོས་བྱེད་དགོས་རེད་བ། དེ་ཁོ་གཅིག་བྱས། དགེ་བ་ཡིན་པ་ཙམ་དུ་ད་སྐྱབས་འགྲོ་གིས་ཟིན་དགོས་པའི་ཁྱབ་པ་ཡོད་མ་རེད། དགེ་བ་ཟེར་མཁན་དེ་ཆོས་མེད་མཁན་ཚོ་ལ་ཡང་དགེ་བ་ཡོད་ཆོག་གི་རེད། གཞན་ལ་སྦྱིན་པ་བཏང་ཡག་དང་རོགས་པ་བྱེད་ཡག་དེ་སེམས་བཟང་པོ་དང་ད་དགེ་བ་སྣ་མིན་སྣ་ཚོགས་ཡོད་རེད་དེ། ནང་པའི་ཆོས་ཀྱི་དགེ་བ་དེ་ལ་ཡང་སྐྱབས་འགྲོ་གིས་ཟིན་དགོས་ཀྱི་འདུག་བ། དེ་བྱས། དེ་ནས་དེ་ལ་ཡང་བསྟན་པའི་འཇུག་སྒོ་སྐྱབས་འགྲོ་ཟེར་ཏེ། དེ་ནས་ཐེག་པ་ཆེན་པོ་ཡིན་མིན་ཆོས་དེ་ལ་ཐེག་པ་ཆེ་འབྲིང་ཆུང་གསུམ་ཡོད་རེད། རེད་བ། སྐྱེས་བུ་ཆུང་ངུ་གི་ཆོས། སྐྱེས་བུ་འབྲིང་གི་ཆོས། སྐྱེས་བུ་ཆེན་པོ་གི་ཆོས་ཟེར་མཁན་དེ། ནང་པའི་གི་ཆོས་དེ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་འདུག་བ། ད་ང་རང་ཚོ་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཐེག་པ་ཆེན་པོའི་ཆོས་དེ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། དེ་ལག་ལེན་སོ་བདུན་མ་གི་འཆད་ཉན་བྱེད་ཀྱི་ཡོད་ཙང་། ཐེག་པ་ཆེན་པོའི་གི་ཆོས། སྐྱེས་བུ་ཆུང་ངུ་དང་འབྲིང་ལས། ཨ་ནི་སྐྱེས་བུ་ཆེན་པོ་གི་ཆོས་ཟེར་ཡ་དེ་རེད། ཐེག་པ་ཆེན་པོའི་ཆོས། ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་ཀྱི་ནང་ནས་ཐེག་ཆེན་གྱི་ཆོས་ཟེར་ཏེ། ད་ཐེག་པ་དམན་པ་དང་ཐེག་པ་ཆེན་པོ་གཉིས་ཀྱི་དབྱེ་བ་དེ་ག་པར་ཕྱེ་འདུག་ཟེར་ན། བསམ་བློ་གི་ཁྱད་པར་ཅིག་རེད། རང་ཉིད་གཅིག་པུ་གི་ཆེད་དུ། རང་ཉིད་གཅིག་པུ་ཐར་པ་ཐོབ་ཡག་གི་ཆེད་དུ་ཆོས་བྱེད་པ་ཡིན་ན་ནི་ཐེག་པ་དམན་པ་རེད། དམིགས་པ་རྒྱ་ཆུང་བ་རེད། གཞན་སེམས་ཅན་གྱི་ཆེད་དུ་མ་ཡིན་པར་རང་གི་ཆེད་དུ་བྱས་པ་ཡིན་ཙང་། ཀུན་སློང་དེ་འདྲ་ཅིག་ཡིན་ན་ཀུན་སློང་རྒྱ་ཆུང་བ་ཡིན་ཙང་ཀུན་སློང་དམན་པ་ཡིན་ཙང་དེ་གསུང་གི་ཡོད་རེད་མ་གཏོགས་ཡ་དམན་པ་ཟེར་དུས་ཁོ་དཔེ་སྡུག་པ་ཟེར་སྐད་ལབ་གི་ཡོད་མ་རེད། དགེ་བ་རེད་བ། ཡིན་ན་ཐེག་པ་ཆེན་པོ་ལ་ལྟོས་ཏེ་ཁོ་ཐེག་པ་དམན་པ་ཡིན་ཙང་དམན་པའི་སྒྲ་ཆགས་པ་རེད། ད་ཐེག་པ་ཆེན་པོ་ལབ་ན་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དགོས་རེད། ག་རེ་ཟེར་ན་རང་ཡལ་བར་དོར་གཞན་གཅེས་པར་འཛིན་པའི་བློ་ཅིག་ལ་ཟེར་གི་རེད། ཨ་ནི་རང་ཉིད་ཀྱི་མི་གཅིག་ཡིན་ཙང་རྒྱ་ཆུང་བ་བརྩི། རང་ལས་གཞན་པའི་མ་རྒན་སེམས་ཅན་རྣམས་མཐའ་ཡས་པ་མུ་མེད་པ་རྒྱ་ཆེན་པོ་ཡིན་ཙང་དེའི་ཆེད་དུ་བྱས་པ་དེ་ལ་རྒྱ་ཆེན་པོ་ཆགས་པ་རེད། དམིགས་པ་གི་ཆ་ནས་སེམས་ཅན་གཞན་གྱི་ཆེད་དུ་ཡིན་ཙང་གཞན་རྒྱ་ཆེན་པོ། འགྲོ་བ་རིགས་དྲུག་ཟེར་མཁན་དེ་མུ་དང་མཐའ་མེད་པ་གྲངས་མེད་པ་ཚད་མེད་པ་ཡིན་ཙང་ནི་རྒྱ་ཆེན་པོ་ཞེ་པོ་ཅིག་ལ་དམིགས་འགྲོ་རེད་བ། ཕན་ཡོན་ཆེ་བ། རླབས་ཆེ་བ། ཨ་ནི་ཐོབ་བྱ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་བསམ་བློ་ཡིན་ཙང་ཨ་ནི་ཐོབ་བྱ་གི་ཐད་ནས་དམིགས་ཡུལ་ཆེན་པོ་ཞེ་དྲག་ཆགས་འགྲོ་གི་ཡོད་རེད་བ། ཐེག་པ་ཆེན་པོའི་ཟེར་ཏེ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་པ་རྒྱ་ཆེ་བ། ཐོབ་བྱ་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་། ཐོབ་བྱ་གི་ཆ་ནས་ཆེ་བ། ད་དེ་འདྲ་བྱས་ནས་ད་ང་ཚོ་ཆོས་ཀྱི་གོ་རིམ་བཟོ་འདྲ་དེ་ཁ་སང་ཞུས་པ་ཡིན་པ། སྐྱབས་འགྲོ་དེ་རྨང་གཞི་བྱས། སྐྱབས་སུ་འགྲོ་ཚུལ་དེ་ལ་ཡང་ང་རང་ཚོ་ག་རེ་ལབ་དགོས་རེད་ཟེར་ན། ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐྱབས་འགྲོ་མི་འདྲ་བ་ཡོད་རེད། རང་ཉིད་སྐྱེས་བུ་ངན་སོང་ལས་ཐར་ཡ་ཙམ་གྱི་སྐྱབས་འགྲོ་བྱས་པ་ཡིན་ན། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ། རང་ཉིད་འཁོར་བ་གི་སྡུག་བསྔལ་ལས་ཐར་འདོད་ཐར་པ་ཐོབ་ཡ་གི་ཆེད་དུ་སྐྱབས་སུ་འགྲོ་བ་ཡིན་ན་སྐྱེས་བུ་འབྲིང་གི་སྐྱབས་འགྲོ། མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྐྱབས་འགྲོ་བྱས་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་གི་སྐྱབས་འགྲོ། སྲིད་ཞིའི་གི་སྡུག་བསྔལ་གཉིས་ཀ་ལས་ཐར་འདོད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་འགྲོ་བ་དེ་སྐྱེས་བུ་ཆེན་པོའི་གི་སྐྱབས་འགྲོ་ཟེར་གི་ཡོད་རེད། སྐྱབས་འགྲོ་ལ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ནང་ཡོད་པ་ནང་བཞིན། དེ་སྐྱབས་འགྲོ་ལ་ཆེ་འབྲིང་ཆུང་གསུམ་ཆགས་འགྲོ་ཡ་དེ་ཀུན་སློང་གི་ཁྱད་པར་རེད་ཡ། རང་ཉིད་ཀུན་སློང་གི་ཁྱད་པར། ཀུན་སློང་ག་ཚད་རྒྱ་ཆེན་པོའི་གི་ཐོག་ནས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་སྐྱབས་འགྲོ་ཡ་རླབས་ཆེ་བ་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་འགྲོ་ཡིན་ཙང་རྒྱ་ཆེ་བ་ཆགས་དགོས་རེད། དེ་འདྲའི་གི་བསམ་པ་རྒྱ་ཆེན་པོའི་སྒོ་ནས་ང་ཚོ་ཆོས་ག་འདྲས་བྱེད་པ་ཡིན་ན་ཆོས་རླབས་ཆེན་པོ་ཆགས་དགོས་རེད། དཔེར་ན་ང་རང་ཚོ་ད་ལྟ་ཚོགས་ཁང་འདི་ནང་ལ་མ་ཎི་ཕྲེང་སྐོར་གཅིག་ཡིད་བཟླས་བྱས་པའི་དགེ་བའི་རྩ་བ་དེ། ཨ་ནི་ང་རང་ཚོ་ཀུན་སློང་མི་འདྲ་བ་གི་དགེ་རྩ་ཆེ་ཆུང་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། སོ་སོ་ཚེ་འདི་གི་ཆེད་དུ་ཡིན་ན། ཨ་ནི་སོ་སོ་ངན་སོང་ལ་མི་ལྷུང་བའི་ཆེད་དུ། ཡང་ན་སོ་སོ་འཁོར་བའི་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ། ཨ་ནི་རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བདེ་བ་ལ་འགོད་པའི་ཆེད་དུ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་མ་ཎི་བགྲངས་པ་ཡིན་ན་ནི་ད་ཐེག་པ་ཆེན་པོ། ཁོ་བགྲང་ཡ་མ་ཎི་རྐང་གཅིག་ཡིན་ན་ཡང་བགྲང་མཁན་གང་ཟག་སོ་སོའི་གི་བསམ་པ་རྒྱ་ཆེ་ཆུང་དང་ཀུན་སློང་ལ་བལྟས་ནས་ཨ་ནི་ཆོས་མི་འདྲ་བ་གསུམ་ཆགས་སོང་། བགྲང་ཡ་ཁོ་རང་མ་ཎི་འདི་ཐེག་པ་ཆེན་པོ་ཡིན་ན་ཡང་། བགྲང་མཁན་གང་ཟག་གི་ཀུན་སློང་དེ་དམན་པ་ཅིག་ཡིན་ན་ནི་ཆོས་དེ་ཆུང་ངུ་ཆགས་འགྲོ་གི་འདུག་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་མི་ཆོག་གི། གང་ཟག་རང་ཉིད་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་གསུངས་རེད། ང་ཚོ་གི་འཆད་ཉན་བྱེད་ཡ་གཞུང་ཁོ་རང་ཐེག་པ་ཆེན་པོ་ཡིན། བགྲང་ཡ་མ་ཎི་དེ་ཐེག་པ་ཆེན་པོའི་ཆོས་ཡིན་ན་ཡང་། བགྲང་མཁན་གང་ཟག་གི་ངོས་ནས་ཨ་ནི་ཀུན་སློང་འདྲ་མི་འདྲ་དབང་གིས་ཆོས་མི་འདྲ་བ་ཆགས་འགྲོ་གི་འདུག་བ། དེ་ཙང་ཁོ་བགྲང་ཡ་གི་ཆོས་དེ་མ་ཎི་དེ་ཐེག་པ་ཆེན་པོའི་ཆོས་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གཟུངས་སྔགས་འདི་འདོན་དགོས་རེད། འཕགས་པ་ཐུགས་རྗེ་ཆེན་པོ་དེ་སྙིང་རྗེ་ཆེན་པོ་གི་ལྷ་རེད། ཐེག་པ་ཆེན་པོ་གི་ལྷ་རེད། ཉན་ཐོས་ཟེར་ཡ་རང་སངས་རྒྱས་ཟེར་མཁན་དེ་ཚོ་ཐེག་དམན་གྱི་ལྷ་རེད། ཐེག་དམན་ཆགས་བསྡད་ཡོད་རེད། ཐེག་དམན་གྱི་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། འཕགས་པ་ཐུགས་རྗེ་ཆེན་པོ་དེ་ཐེག་པ་ཆེན་པོའི་ཨ་ནི་སངས་རྒྱས་དཀོན་མཆོག་ཡོད་རེད། ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་ཡོད་རེད། ཁོང་གི་ཐུགས་རྒྱུད་ཀྱི་ཆོས་དཀོན་མཆོག་དེ་ཐེག་པ་ཆེན་པོའི་ཆོས་དཀོན་མཆོག་རེད། བགྲང་ཡག་གི་གཟུངས་སྔགས་དེ་ཐེག་པ་ཆེན་པོའི་གི་ཆོས་རེད་དེ། ང་རང་ཚོ་གི་ངོས་ནས་ཡང་བསམ་བློ་དེ་དེ་དང་མཐུན་པ་བྱས། ཨ་ནི་བཅོས་མ་ཐུབ་པ་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་ཆགས་ཀྱི་ཡོད་མ་རེད། ཆོས་ཐེག་པ་ཆེན་པོ་ཡིན་པས་མི་ཆོག་གི། གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་གསུངས་ར། དཔེར་ན་ང་ཚོ་བགྲང་ཡ་མ་ཎི་བགྲང་། བསམ་བློ་དེ་རང་དོན་རྐྱང་རྐྱང་འཁོར་བསྡད་ན་ཨ་ནི་ད་ཆོས་དེ་དང་གང་ཟག་གཉིས་དེ་འགལ་ཟླ་ཆགས་བསྡད་ཡོད་རེད། མ་ཎི་དང་ཧ་ཅང་ཐེག་པ་ཆེན་པོའི་ཆོས། ཆོས་ཕུང་བརྒྱད་ཁྲི་བཞི་སྟོང་གི་སྙིང་པོ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་མར་ལབ་སྡོད་ཀྱི་ཡོད་རེད། དེ་འདྲའི་གི་ཚིག་རྐང་ཟབ་མོ་ཅིག་བསྒྲག་གི་རེད་དེ། བསམ་བློ་དེ་རང་ཉིད་གཅིག་པུ། སོ་སོ་རང་གཅེས་འཛིན། ང་རང་གཅིག་པུ་བསྡད་ཐབས། ང་རང་གཅིག་པུ་སྐྱིད་ཐབས། གཞན་ཐམས་ཅད་ཡལ་བར་དོར་བསྡད་ན་ད་རྦད་དེ་འགལ་ཟླ་ཆགས་ནས། ད་མ་ཎི་གི་ཕན་ཡོན་དེ་ག་འདྲ་སེ་ཐོབ་དགོས་རེད་ཟེར། ང་ཚོ་རྟགས་གསལ་ནས་བཏང་པ་ཡིན་ན་ལན་རྒྱག་ཁག་པོ་ཞེ་དྲག་འདུག་བ། ད་ཞིང་གི་མཐུ་ལ་བརྟེན་ནས་ཕན་ཡོན་ཆེན་པོ་ཅིག་ཡོད་ཀྱི་རེད་མ་གཏོགས། ད་ཁོ་ཆོས་དེ་དང་བསམ་བློ་གཉིས་དེ་རྦད་དེ་ལྡོག་ཕྱོགས་ཆགས་འགྲོ་འདུག་བ། མ་ཎི་ཅིག་བགྲངས་པ་ཡིན་ན་ཨ་ནི་དངོས་གནས་གཞན་ཕན་གྱི་བློ་དེ་ཤུགས་ཆེན་པོ་སྐྱེ་དགོས་རེད། གཞན་ཕན་གྱི་བློ་ག་ཚོད་རྒྱ་ཆེན་པོ་སྐྱེས་ན། སོ་སོ་གི་དགེ་རྩ་དེ་ཡང་རང་གི་རག་སོ་སོ་རག་དགོས་རེད། གཞུང་རག་དགོས་མ་རེད་དེ་གི། བསམ་བློ་དེ་གི་རང་ཡལ་བར་དོར་ནས་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་བསམ་ན། ཨ་ནི་ཁེ་བཟང་གང་ག་དེ་སོ་སོ་རང་རེད། ཡང་ཁོ་རང་བསམ་བློ་དེ་གི་རང་ཉིད་གཅིག་པུ་བདེ་ཐབས་བསམ་བློ་བཏང་། ཆོས་བྱས་པ་ཡིན་ན་ཡང་དེ་ཕན་ཡོན་དེ་ཆུང་རེད་ར་ཁོ། བྱས་ཙང་ང་ཚོ་ཁེ་བཟང་ལེན་དགོས་དགོས་ཡིན་ཙང་ཚོང་འདྲ་མ་སོང་ན་ཁོ་ལྡབ་ཚོང་རྒྱག་དགོས་ཡོད་ཙང་ཨ་ནི་ཁེ་མང་པོ་རག་ཡག་གི་ཚོང་བསམ་པ་དེ་ག་རེ་རེད་ཟེར་ན་ཁོ་ཀུན་སློང་བཟང་པོ་ཅིག་ཁྱེར་བཞག་དགོས་ཀྱི་འདུག་བ། དེ་ང་རང་ཚོ་ག་རེ་ལབ་དགོས་རེད། ཁོ་བྱེད་སྟངས་ཅིག་ཤེས་པ་ཡིན་ན། བསམ་ཡ་དེ་གཞན་དོན་བསམ་པ་རེད། འགྲུབ་ཡ་དེ་རང་དོན་འགྲུབ་པ་རེད་ཁོ། ད་དེ་ཁོ་རང་དངོས་པོ་ཁོ་རང་གི་འགྲོ་སྟངས་རེད་དེ། རེད་དོ། ང་ཚོ་འཇིག་རྟེན་གྱི་བྱ་བ་ཡིན་ན་ཡང་ད་ལྟ། ཕ་གཞན་དག་ལ་བསམ་བློ་བཏང་ནས་ཀྱི་མི་ཅིག་ཡིན་ན་ཁོ་རང་རང་དོན་ཞར་ལ་འགྲུབ་པ་ཡིན་པ་རེད། གཞན་གྱི་བསམ་བློ་བཏང་སྟེ་ངས་རང་ཡལ་བར་དོར་མཁན་གྱི་མི་ཅིག་བྱུང་ན། དེ་གི་དོན་དག་གང་ག་རླབས་ཆེན་པོ་འགྲུབ་འགྲོ་གི་འདུག་བ་ཁོ། གཞན་དག་གི་ཡིད་དུ་འོང་བ་མཐོང་གི་རེད། བསྟོད་ར་ཡང་བཏང་གི་རེད། དགའ་བོ་ཡང་ཆགས་ཀྱི་རེད། རོགས་པ་ཡང་རག་གི་རེད། སོ་སོ་ཡང་གུ་ཡངས་པོ་ལྷོད་ལྷོད་ཡོད་རེད། གཞན་ལ་ཕར་བསམ་བློ་བཏང་རང་ཡལ་བར་དོར་བཞག་ན། ཨ་ནི་ང་ཚོ་གི་ག་རེ་རེད། སེམས་ནང་གི་དཀའ་ངལ་གང་ག་དེ་རྦད་དེ་བཤིག་འགྲོ་རེད། ད་ང་ཚོ་གཅིག་འདི་གི་འགག་དེ་ངས་ག་པར་རེད་བྱེད་རེད་ཟེར་ན། ང་གཅིག་ཆགས་འོང་རེད་བསམ་བསྡད་ཡ་དེ་གི་རེད། ང་བསམ། ང་གཅིག་ཆགས་ཀྱི་རེད་དྲན་ནས་ནི་དོགས་པ་དེ་རེད་ཟེར་བ། ཨ་ནི་རྨི་ལམ་ཅིག་འཁྲུལ་ན་ཡང་ངའོ་བསམ། དེ་ནས་གཞན་དག་གིས་གཅིག་བཤད་བསྡད་ན་ཨ་ཧོ་ང་བཤད་མིན་འགྲོ་དྲན་འོང་། དེ་ང་ཟེར་མཁན་དེ་རྩ་བ་ཆེན་པོ་འཛིན་ཚར་དུས་དེ་ནས་སོ་སོ་སོ་སྡུག་བསྔལ་བཟོ་ཚར་ཟེར། ཨ་ནི་ང་བསམ་ནས་ཀྱི་མི་དེ་ལ་བསམ་པ་ཡོད་བུ་སུ་དོག་པོ་འདྲ་བྱོས་རེད། དེ། ད་ང་ག་རེ་བྱུང་ནས་བྱུང་ཟེར་སོ་སོ་རྦད་དེ་བློས་བཏང་རང་ཡལ་བར་དོར་གཞན་སེམས་ཅན་ཐམས་ཅད་རང་ནང་བཞིན་གྱི་སྐྱིད་པ་བཟུང་ཐུབ་ན་དེ་ལ་བདག་གཞན་མཉམ་བརྗེ་ཟེར། བདག་གཞན་མཉམ་བརྗེ་གི་བློ་དེ་སྐྱེས་ཚར་ཡོད་ཞུ་གི་ལ། དེ་ནི་ང་རང་ཚོ་ནམ་རྒྱུན་འཚོ་བའི་གི་ནང་ལ་ཡ་དཀའ་ངལ་ཆུང་ཆུང་རེད་མི་འདུག་ལ། རང་ཡལ་བར་དོར་ཚར་བ། ང་ལ་ག་རེ་ཡོང་ན་ཡོང་། སྡུག་བསྔལ་ཡོང་ན་ཡང་འགྲིག་གི་འདུག་བདེ་བ་ཡོང་ན་ཡང་འགྲིག་གི་འདུག་སྡུག་བསྔལ་ཡོང་ན་ཡང་འགྲིག་གི་འདུག་ན་ན་ཡང་འགྲིག་གི་འདུག་མ་ན་ན་ཡང་འགྲིག་གི་འདུག་ན་ན་ཡང་ཁོ། སོ་སོ་གི་ན་ཚ་དེ་བེད་སྤྱོད་ཡག་པོ་ཅིག་བཏང་བྱས། སྨོན་ལམ་ཡག་པོ་ཅིག་བརྒྱབ། མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་གྱི་སྡུག་བསྔལ་ན་ཚ་དེ་གོ་ཆོད་པ་ཤོག་བསམ་མཁན་གྱི་གཞན་གྱི་ཆེད་དུ་བསམ་བློ་བཏང་བ་ཡིན་ཙང་། ཨ་ནི་ན་ཚ་དེ་ཡག་པོ་བྱུང་སོང་། ངའི་ན་ཚ་དེ་གོ་ཆོད་སོང་། རླབས་ཆེན་པོ་ཆགས་སོང་དྲན་ནས་སེམས་ལྷོད་ཤིག་ཤིག་འགྲོ་གི་ར། བསམ་བློ་དེ་བཏང་དང་ཏན་ཏན་ཕན་གི་རེད། སོ་སོ་ལ་ན་ཚ་རེ་བྱུང་དུས་ཨ་ནི་བུ་སུ་དོག་པོ་བྱས། ང་ན་གི་འདུག་ང་ཚ་གི་འདུག་ང་ག་རེ་བྱས་ཡིན་ན། ང་རྐྱང་བྱས་བྱས་ན། དེ་ནི་ཞབས་ཕྱི་ལས་འོང་རེད། ང་ཁྱོད་ཀྱི་ངོ་དེ་ལས་འོང་རེད་ནི། ངར་སེང་ངེ་གི་བློ་དེ་ཕར་རྦད་དེ་གཅིག་བློས་བཏང་ཐུབ་པ་ཡིན་ན་རེད་ད། ང་ཚོ་བློས་བཏང་ཁག་པོ་དེ་ཡོད་རེད་དེ། གཅིག་བཏང་ཚར་བ་ཡིན་ན་ཚར་རེད། ད་དེ་མེད་དེ་གུ་ཡངས་པོ་རྒྱ་ཆེན་པོ། ཨ་ནི་སྣང་ཐོག་མེད་འཇོག་ཨ་ནི་དེ་འདྲའི་གི་ཆགས་འགྲོ་གི་རེད། དེ་ལས་ཐེག་པ་ཆེན་པོ་ཆོས་གསུངས་རེད། ཡིན་གྱི་ག་རེ་ཟེར་ན་རང་དོན་སྒྲུབ་སྟངས་ཐབས་མཁས་ཤོས་ཅིག་རེད་དང་། ཆོས་ཟེར་མཁན་དེ་བདེ་སྐྱིད་སྒྲུབ་རེད། བདེ་སྐྱིད་སྒྲུབ་ཡག་གི་ཐབས་ཡག་ཤོས་དེ་བྱང་ཆུབ་སེམས་དཔའ་དེ་ཚོ་གི་བསྣམས་བསྡད་ཡོད་རེད་ད། ཁོང་ཚོ་གི་རག་པ་རེད་ད། གསང་བའི་གནས་ལུགས་འདྲ་དེ། གནད་འགག་འདྲ་ངོ་མ་དེ་ཁོང་ཚོ་གི་ཤེས་ཚར་བ། ང་ཚོ་བདེ་སྐྱིད་དུ་སྒྲུབ་དགོས་རེད་དེ། བདེ་སྐྱིད་སྒྲུབ་ཡག་གི་གནད་འགག་འདི་མ་ཤེས་ནས་ལྷག་བསྡད་ར་ད། ཨ་ནི་སྤྱོད་འཇུག་ཆེན་མོ་ནས་གསུངས་རེད། བདེ་བ་འདོད་ལ་གཏི་མུག་པས། རང་གི་བདེ་བ་དགྲ་དང་བཅོམ། བདེ་བ་དེ་འདོད་ཀྱི་ཡོད་རེད་དེ། བདེ་བ་སྒྲུབ་སྟངས་ལ་རྨོངས། དེ་ག་ཅི་གོ་ལོ་ཆེ། ཨ་ནི་སོ་སོ་གི་བདེ་བ་གང་གི་སོ་སོ་གང་མེད་པ་བཟོ་དེ་རེད། ག་རེ་ཟེར་ན་རང་གཅེས་འཛིན་དེ་གི། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར། རང་ལ་ག་ཚད་གཅེས་འཛིན་ཆེ་ན་མི་དེར་སྡུག་བསྔལ་མང་བ་ཡོད་རེད་ཟེར་འདོད་ད། ཨ་ནི་ཐ་མ་དེར་སྡོམ་བརྒྱབ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། འོ་ན་མང་དུ་བཤད་པ་ཅི་ཞིག་དགོས། བྱིས་པ་རང་གི་དོན་དུ་དང་། ཐུབ་པ་གཞན་གྱི་དོན་དུ་ནི། འདི་གཉིས་གཉིས་ཀྱི་ཁྱད་པར་ལྟོས་གསུངས་རེད། ང་རང་ཚོ་བྱིས་པ་སོ་སོ་སྐྱེ་བོ་ང་རང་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 ཟེར་ནས་ང་རྩ་བ་ཆེན་པོ་བྱས་དྲགས་ནས་ང་གི་སྡུག་བསྔལ་མྱངས་བསྡད་ཀྱི་འདུག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་ཡལ་བར་དོར་ནས་གཞན་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་ནས་སངས་རྒྱས་པ་རེད་བ་ཟེར། དེ་གཉིས་དེར་ལྟ་དང་གསུངས་རེད། དེ་འདྲ་ཡིན་ཙང་ང་ཚོ་གི་སེམས་བུ་ཚ་དོག་པ་ཆགས་དེ་ཚང་མ་ལོ་ཨ་ནི་སེམས་ཁུར་ཆུང་ཆུང་རང་ཉིད་གཅིག་པུ་ལ་དམིགས་རང་བདེ་འདོད་བྱེད། འོ་དེ་གི་ཕུང་རྒྱག་དགོས་རེད་ཟེར། ད་ང་ཚོ་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་འཕགས་པ་རྒྱལ་སྲས་ཐོགས་མེད་ཀྱིས་མཛད་པའི་ལག་ལེན་སོ་བདུན་མ་དེ་མ་ཚར་འདྲ་དགོས་ཀྱི་འདུག་བ། ད་གང་གི་མགོ་མཐའ་མཇུག་གསུམ་ལ་དེ་ལབ་དུས་དེ་གསུངས་འདུག་ཡོད་རེད། འོ་ད་དེ་ཡིན་ནི་བྱང་ཆུབ་ཀྱི་སེམས་ལ་ཚང་མ་ལོ་ཨ་ནི་བག་ཆགས་གང་འཇོག་ཐུབ་ཐུབ། དངོས་སུ་ཅིག་སྒོམ་ནས་རྣམ་པ་ཐོན་མ་ཐུབ་ན་ཡང་མོས་པ་མཚོན་བྱེད་ཀྱི་སྨོན་ལམ་མཚོན་བྱེད་རྒྱབ་དགོས་རེད། དེ་ལ་ཡང་དང་པོ་བྱང་ཆུབ་སེམས་དང་བདག་གཞན་མཉམ་བརྗེ་གི་བློ་དེ་བཟང་པོ་ཅིག་འདུག་བསམ་ནས་དེ་ལ་ཡང་དད་པ་སྐྱེ་ཐུབ་ཡ། ཨའོ་ད་དེ་འདྲའི་གི་བསམ་བློ་ཅིག་བཏང་ཐུབ་ན་ཧ་ལས་པ་ཡག་པོ་འདུག་ཨ་བསམ་ནས་འདུན་པ་སྐྱེ། དེ་འདྲའི་ཅིག་ཏན་ཏན་ཡོང་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་སྐྱེ། དེ་འདྲའི་ཅིག་ཡོང་ཐུབ་པ་ཤོག་ཨ་བསམ་སྨོན་ལམ་བརྒྱབ། དེ་འདྲའི་ཅིག་ཏན་ཏན་བྱེད་ཀྱི་ཡིན་བསམ་པའི་ཐག་བཅད། དེ་འདྲའི་ཡོང་ཐུབ་པ་ལ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པར་གསོལ་བ་བཏབ། དེའི་ཆེད་དུ་ཆོས་བྱས་པ་ཡིན་ན་ནི་གང་ག་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་ཆགས་འགྲོ་གི་འདུག་བ། ངས་ཁ་སང་ནས་ཤོད་ཡིན་པ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ལ་རྣམ་གྲངས་མང་པོ་ཅིག་ཡོད་རེད་ཅེ། བྱང་ཆུབ་སེམས་སྒོམ་དུས་དུ་མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ངས་བྲལ་བར་བྱེད་ཀྱི་ཡིན་བསམ་པའི་ལྷག་བསམ། དེ་ལྟ་བུའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ཡག་གི་ལྷག་བསམ་ཡོད་ཀྱང་ང་ལ་ད་ལྟ་ནུས་པ་མི་འདུག་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱས་ནས་སེམས་ཅན་ཐམས་ཅད་ངས་སངས་རྒྱས་ས་ལ་ཁྲིད་ཀྱི་ཡིན་བསམ་པའི་བློ་རྒྱ་བསྐྱེད་པ་དེ་ལ་བྱང་ཆུབ་སེམས་ཟེར་གྱི་ཡོད་རེད་བ། ད་དེ་འདྲའི་གི་ཚོར་བ་རྣོན་པོ་ཅིག་སེམས་ལ་འགུལ་སྐྱོད་ཐེབས་མཁན་ཅིག་སླེབས་ཀྱི་མི་འདུག་ན། ཨ་ནི་ག་རེ་བྱེད། ད་ང་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མི་འདུག་སྐྱེ་དགོས་ཀྱི་འདུག་ད་བསོད་ནམས་ཀྱིས་མ་འདང་འགལ་རྐྱེན་གྱིས་ཟིན་བསྡད་པ་སྒྲིབ་པ་དང་སྡིག་པ་གི་དབང་གིས་རེད་ཤག་ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡག་གི་ཆེད་དུ་སྡིག་པ་བཤགས་དགོས་ཀྱི་འདུག་བསོད་ནམས་བསགས་དགོས་ཀྱི་འདུག་བྱིན་རླབས་འཇུག་དགོས་ཀྱི་འདུག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བླ་མར་གསོལ་བ་བཏབ། སངས་རྒྱས་ཐམས་ཅད་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་གི་ཆེད་དུ་གསོལ་བ་བཏབ་དང་ཨ་ནི་སངས་རྒྱས་དངོས་གནས་ཐུགས་དགྱེས་ཀྱི་རེད། མ་གཏོགས་ང་ཚོང་ཕོག་ཡག་དང་ཨ་ནི་ཅིག་འཇིག་རྟེན་གྱི་བྱ་བ་སྣ་མིན་སྣ་ཚོགས་ལ་གསོལ་བ་བཏབ་འདུག་ན་ཨ་ནི་སངས་རྒྱས་དེ་ཚོ་ཞེ་དྲག་ཐུགས་དགྱེས་ཁག་པོ་རེད་བ། ཚོང་རྒྱག་ནས་ང་ཐོབ་ཡག་ཁོ་ཚོ་ཕམ་ཡག་ང་ཐོབ་ཡག་ང་རྐྱང་རྐྱང་ཁེ་སོང་ན་གསོལ་འདེབས་ལ་ཡག་པོ་ཆགས་ཀྱི་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩ་བ་ཆེན་པོ་འདུག་དེ་རྒྱུད་ལ་སྐྱེ་ཡག་གི་བྱིན་གྱིས་བརླབ་ཏུ་གསོལ་ཟེར་གསོལ་བ་བཏབ། འཕྲིན་བཅོལ་བཏང་། སྲུང་མ་ཚོ་ལ་དེ་ལབ། སངས་རྒྱས་ལ་དེ་ཞུས། སྐྱབས་འགྲོ་ཡང་དེ་བྱས་བཞག་ན་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་ཆགས་སོང་ཡང་། དེ་ནས་སོ་སོའི་སྡིག་པ་སྦྱང་ཕྱག་འཚལ་སྡིག་པ་བཤགས་དགོས་ན་ཡང་ཨ་ནི་བྱང་ཆུབ་སེམས་ཀྱི་འགལ་རྐྱེན་ལ་ཡང་སྡིག་པ་སྒྲིབ་པ་དེ་བཤགས་དགོས་འདུག་བསམ་སྡིག་པ་བཤགས་པ་བྱས་ནས་བྱང་ཆུབ་སེམས་ཀྱི་ཉམས་ལེན། གསོལ་བ་བཏབ་པ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་རེད། བྱང་ཆུབ་སེམས་ལ་དམིགས་པའི་ཉམས་ལེན་ཟེར་དེ་རེད་དེ། བྱང་ཆུབ་སེམས་ཀྱི་ཆེད་དུ་ཨ་ནི་ཉམས་ལེན་རེ་ཆགས་འགྲོ་གི་ཐེག་པ་ཆེན་པོའི་ཆོས་ཆགས་འགྲོ་རེད་དེ། བྱུང་ན་བྱང་ཆུབ་སེམས་ཀྱི་དམིགས་རྣམ་དངོས་གནས་དེ་སྐྱོང་དགོས་རེད་བ། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་དང་སེམས་ཅན་ཐམས་ཅད་ལ་དམིགས་པའི་བྱམས་པ། བྱམས་པ་དེ་སྙིང་རྗེ་གཉིས་དེ་གལ་ཆེ་ཤོས་རེད། ད་ང་ཚོ་ཐེག་པ་ཆེན་པོའི་ཆོས་ཀྱི་རྨང་གཞི་ཡོང་དགོས་ཡ་དེ་ག་རེ་ཡོང་དགོས་རེད། བྱང་ཆུབ་ཀྱི་སེམས་ཀྱི་ཡོང་ཡ་གི་རྩ་བ་འདྲ་དེ་སྙིང་རྗེ་ཆེན་པོ་དེ་རེད། སེམས་ཅན་ཐམས་ཅད་ལ་དམིགས་པའི་སྡུག་བསྔལ་མཐའ་དག་ལས་གྲོལ་འདོད་དེ་རེད། སེམས་ཅན་ཡང་རིས་སུ་མ་ཆད་པ་ཐམས་ཅད་ལ་དམིགས། སྡུག་བསྔལ་ཡང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཤེས་བྱའི་སྒྲིབ་པའི་སྡུག་བསྔལ། ཞི་བའི་མཐའ་ལ་ལྷུང་བའི་ཉན་རང་དགྲ་བཅོམ་པ་ཞི་བའི་མཐའ་ལ་ལྷུང་བའི་སྡུག་བསྔལ། དེ་ཚང་མ་ལས་བཅོམ་ལྡན་བྲལ་འདོད་ཀྱི་རྩ་བ་སྙིང་རྗེ་ཆེན་པོ་གཅིག་ཨ་ནི་བྱམས་པ་ཟེར་ནས་སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་ལ་འགོད་འདོད། མཐར་ཐུག་གི་བདེ་བ་ལ་འགོད་འདོད་ཀྱི་བརྩེ་བ་གི་བློ་གཅིག་ལ་བྱམས་པ་དེ། བྱམས་པ་དེ་སྙིང་རྗེ་གཉིས་ཀྱི་གཞུག་གུ་ལ་དེ་ནས་ལྷག་བསམ་ཟེར་མཁན་དེ། སྙིང་རྗེ་གི་ལྷག་བསམ། བྱམས་པ་གི་ལྷག་བསམ། སྙིང་རྗེ་གི་ལྷག་བསམ་ཟེར་ན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་ཤོག་བསམ་པ་ཙམ་མ་ཡིན་པ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ངས་བྱེད་ཀྱི་ཡིན་བསམ་པའི་བློ་ཁོག་དང་བཅས། སེམས་ཅན་ཐམས་ཅད་བདེ་བ་ལ་ངས་བཀོད་ཀྱི་ཡིན་བསམ་པའི་བློ་སྟོབས་དང་བཅས་པ་ཡིན་ཙང་ལྷག་བསམ་ཟེར་གི་ར། སྙིང་རྗེ་ལྷག་བསམ། བྱམས་པ་ལྷག་བསམ། ད་དེ་ནས་བྱང་ཆུབ་ཀྱི་སེམས་དེ་རང་དབང་མེད་པར་སླེབས་ཡོང་གི་རེད་ད། དེ་འདྲས་ཀྱི་ཐག་གཅོད་བྱེད་ཐུབ་ན། ཨ་ནི་སངས་རྒྱས་གོ་འཕང་ཐོབ་མ་ཐོབ་རང་ཐོབ་རེད་བ། ང་ཚོ་སེམས་ཅན་སྡུག་བསྔལ་ལས་བྲལ་བདེ་བ་ལ་འགོད་ནུས་པ་མེད་རེད་བ། ང་ལ་སོ་སོ་ལ། དེ་ནུས་པ་དེ་སུ་ལ་འདུག་རྫོགས་པའི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིས་ཀྱང་ཐོབ་པར་བྱེད་དགོས་འདུག་བསམ་པའི་བློ་དེ་སྐྱེ་ཐུབ་ན། ཐག་དེ་བཅད་ཐུབ་ན་ནི་བྱང་ཆུབ་ཀྱི་སེམས་སྐྱེ་བ་ལབ་ཀྱི་རེད་བ། ད་དེ་འདྲའི་གི་བློ་དེ་ཚོ་ཡོང་ཡག་གི་ཆེད་དུ་ཡང་ཡོང་གི་མི་འདུག་ན་ག་རེ་ལ་འབད་རྩོལ་བྱེད། ཨ་ནི་ཡང་སེམས་ཅན་ལ་སྙིང་རྗེ་སྐྱེ་གི་མི་འདུག་ན་སེམས་ཅན་ལ་ཡང་ནི་སོ་སོ་གི་ཡིད་འོང་གི་རྣམ་པ་སྒོམ་དགོས་རེད། ཡིད་དུ་འོང་བའི་རྣམ་པ། ཚེ་འདི་གི་ཨ་མ་ནང་བཞིན་སྐྱིད་པོ་ཡིན་བསམ་ནས། དྲིན་ཆེ་ཤོས་དང་ཨ་མ་ཡིན་ཙང་སོ་སོ་སེམས་ཐག་ཉེ་ཤོས་ཨ་མ་ཡིན་ཙང་སེམས་ཅན་ཐམས་ཅད་མ་བྱས་མྱོང་བ་ཅིག་བསམ་བློ་བཏང་། མ་བྱས་ཨ་ནི་དེ་གི་ཡིན་ན་ནི་དྲིན་དྲན་པ། མ་ཤེས་པ་དྲིན་དྲན་པ་དྲིན་གཟོ་གི་བསམ་པ་སོང་སྟེ། སྙིང་རྗེ་དང་བྱམས་པ་དེ་ཤུགས་ཆེན་པོ་ཡོང་གི་འདུག་ན་ནི་ཕ་མ་མ་དགོས་ན་ཡང་འགྲིག་གི་རེད། ཁོ་སེམས་ཅན་ལ་དམིགས་ནས་སྙིང་རྗེའི་ཚད་དང་ལྡན་པ་ཅིག་ཡོང་རོགས་བྱས་པ་ཡིན་ན་ནི་ཀྱི་ཕ་མ་དགོངས་པ་སྔོན་དུ་འགྲོ་གི་མ་རེད། སྙིང་རྗེ་ཆེན་པོ་མི་ཡོང་བ་ཡིན་ཙང་དེ་ཐབས་ཤེས་དེ་ལ་ང་ཚོ་ཨ་ནི་ཀྱི་ཕ་དགོངས་ན་ཨ་ཁེ་ཨ་མ་དགོངས་ན་པ་ཕ་དགོངས་ག་རེ་དགོངས་ན་འགྲིག་གི་རེད། སོ་སོ་དྲིན་ཆེ་བའི་དྲིན་ཆེ་ལུགས་བྱེད་སྟངས་ཀྱི་སྒོམ། ཨ་ནི་ཡིད་འོང་གི་རྣམ་པ་དྲུག་མདོར་བསྡུས་ན་དེ་རེད། ད་བྱང་ཆུབ་སེམས་ཀྱི་རྒྱུ་དེ་ལ་སྙིང་རྗེ་དང་བྱམས་པ། ཨ་ནི་བྱང་སོགས་ཚད་མེད་བཞི་གི་བྱང་ཆུབ་སེམས་བསྐྱེད་པ་ཡོད་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་པ་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་པ་ཡོད་རེད། ཡང་ཡིན་གཅིག་མིན་གཉིས་སོ་སོ་གི་སེམས་ཅན་དེ་ལས་ག་སྙིང་རྗེ་དེ་འདྲ་ཡོང་ཡག་ཆེད་དུ་ཡང་ག་རེ་ལབ་དགོས་རེད། ཕ་མ་དེ་འདྲ་སྒོམ་ཡི་ཁྱད་པར་ཡོད་མ་རེད་ད། དབང་པོ་རྣོན་པོ་དེ་ཚོ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་པ་ཟེར་དེ་རེད། ག་རེ་ཟེར། རང་གཅེས་པར་འཛིན་པའི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་པར་འཛིན་པའི་ཡོན་ཏན་སྒོ་དུ་མ་ནས་བསམ། དེ་འདྲའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཡ་ཡོད་རེད་བ། ངས་ད་གིན་ཞུས་པ་ནང་བཞིན་རང་ཉིད་རང་གཅེས་པར་འཛིན་པ་ལ་སྐྱོན་རྐྱང་རྐྱང་རེད་བ། ད་ཐོག་མ་མེད་པ་ནས་ད་ལྟ་བར་ང་རང་རྩ་བ་ཆེན་པོ་བྱས་པ་ལ་བརྟེན་ནས་སྐྱོན་བྱུང་ཤག་འཁོར་བ་ལ་འཁོར་ཤག་སྡུག་བསྔལ་མྱངས་ཤག་སེམས་ཅན་ཐམས་ཅད་ལ་ནི་རང་ཡལ་བར་དོར་ནས་གཞན་ཐམས་ཅད་གཅེས་པར་བཟོ་ཐུབ་ན། ཨ་ནི་སོ་སོ་གི་སངས་རྒྱས་གོ་འཕང་ཐོབ་ཡ་དང་ཡོང་གི་འདུག་བསམ། ཨ་ནི་གཞན་གཅེས་པར་འཛིན་པའི་བློ་ལ་ཡོན་ཏན་མཐོང་ནས་དེ་སྦྱངས་པ་རེད་བ། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་གིས་ང་ཚོ་འཛམ་བུ་གླིང་གང་ག་འཆམ་མཐུན་ཡོང་ཡ་ལ་འགྲོ་བ་མི་ཡི་འདུ་ཤེས་གཅིག་པ་དགོས་གསུང་གི་འདུག་འོ་དེ། རང་ང་ཚོ་གི་དེ་སྒང་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདུ་ཤེས་གཅིག་གྱུར། འགྲོ་བ་མི་ཡིན་པའི་འདུ་ཤེས་གཅིག་གྱུར། དེའི་ཐོག་ནས་ནི་རྙོག་དྲ་གང་ག་སངས་ཐུབ་གསུངས་འདུག་ར། ང་ཚོ་རྙོག་དྲ་གང་ག་དེ་མི་ཡིན་པ་འདུ་ཤེས་ཀྱི་སྒང་ལ་ཡང་ནི་ཐོས་པ་མང་པོ་དགག་བཞག་ཡོད་ར་ད། ང་ནང་པ་ཡིན་ཁོ་ཁ་ཆེ་རེད། ང་གཅིག་ཡིན་ཁོ་གཅིག་རེད་ཟེར་ནས་བས་བས་བས་དབྱེ་བ་ཕྱེ་ཅིག་དབྱེ་བ་ཕྱེ་མི་དགོས་ཡག་གི་གནོད་པ་མང་པོ་ཅིག་བཅག་བཞག་ཡོད་ར། དེ་ནི་སོ་སོ་སེམས་ནི་དཀའ་ངལ་དེ་ལས་ནི། གུ་དོག་པོ་དེ་ཆགས་པ་རེད་བ། འོ་དེ་འདྲ་ཡིན་ཙང་དེ་གསུང་གི་ཡོད་རེད། དེ་ཡིན་ཙང་ཨ་ནི་བྱང་ཆུབ་སེམས་བསྐྱེད་པའི་རྒྱུ་དེ་ལ་མི་འདྲ་བ་ཐབས་ལམ་མང་པོ་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་པ། ཚད་མེད་བཞིའི་སྒོ་ནས་བྱང་ཆུབ་སེམས་བསྐྱེད་པ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་བསྐྱེད་པ། འོ་འདུག་སེ་རེད། ད་དེ་འདྲ་ཡིན་ཙང་དེ་རིང་ངས་འདི་ཏིས་འདུག་མ་ཀློག་བྱས། ད་དུས་རྒྱུན་དུ་ང་ཚོ་སྐྱབས་འགྲོ་དུ་བྱང་ཆུབ་སེམས་ཉིད་དེ་རེད། ཨ་ནི་བྱང་ཆུབ་སེམས་བསྐྱེད་ཚར་དུས་སྤྱོད་པ་ལ་བསླབ་ཟེར་དུས་ནི་སྦྱིན་སོགས་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། ཨ་ནི་དེ་ནས་མར་གསུངས་བཞག་ངེས་ལག་ལེན་སོ་བདུན། དོན་ཚན་37འདུག་ཨ། ཁ་སང་མགོ་ནས་སྐྱབས་འགྲོ་ནས་བཟུང་སྟེ་སྦྱིན་སོགས་ཕར་ཕྱིན་དྲུག་དང་། ད་མི་དགེ་བ། ཆོས་ཐམས་ཅད་རང་བཞིན་མ་གྲུབ་པའི་སྟོང་ཉིད་སྒྱུ་མ་ལྟ་བུ་བསླབ་ཚུལ་ནས་བཟུང་སྟེ་ཕྱིན་པ་རེད། ད་ང་ཚོ་དེ་རིང་མ་གཞུང་དུ་ཚར་ནས་ད་དུས་ཚོད་བྱུང་ན་དྲི་བ་དྲིས་ལན་ཏོག་ཙམ་མང་ཙམ་བཞག་དགོས་དྲན་སོང་། ཡང་ངས་འདི་མང་པོ་ཞུས་ཚར་འདུག་ད་ཁོང་གིས་གཞུང་འདི་བརྩམས་པའི་དགེ་རྩ་བསྔོ་བ་དེ་རེད་ཤག་དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་བསྔོ་བ་བྱེད་ཡ་དེ་རེད། བསྔོ་བ་ཟེར་ཡ་དེ་བྱེད་ཐུབ་ན་དགེ་རྩ་དེ་འཕྲོ་བརླག་འགྲོ་དགོས་ཡ་མ་རེད། དགེ་རྩ་ཆུད་མི་ཟོས་པའི་ཆེད་དུ་བསྔོ་བ་ཟེར་ར། བསྔོ་བ་ལབ་ན་ག་རེ་ཟེར་ན་སོ་སོའི་དགེ་རྩ་དེ་ཨ་ནི་བླ་མེད་བྱང་ཆུབ་ཐོབ་པའི་རྒྱུ་ལ་ཡ་བསྔོས་བཞག་པ་རེད། ང་ཚོ་གི་དགེ་རྩ་ཅིག་བསགས་ནས་ཨ་ནི་དགེ་བ་བསྔོ་སྟངས་དེ་ལ་ཁྱད་པར་ཞེ་དྲག་ཡོད་རེད་བ། ད་ཚེ་འདི་སྐྱིད་པོ་ཡོང་བའི་ཆེད་དུ་བསྔོ་བཞག་ན་ཨ་ནི་ཆོས་མ་ཡིན་ངེས་ཆགས་ནི་རེད་བ། ད་དགེ་བ་ཙམ་གྱིས་མ་གཏོགས་ཡོད་མ་རེད། ད་ཐར་པ་ཐོབ་པའི་ཆེད་དུ་བསྔོ་ན་སྐྱེས་བུ་འབྲིང་རེད། མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་ན་སྐྱེས་བུ་ཆུང་ངུ་གི་བསམ་པ་རེད། ཨ་ནི་ཐར་པ་ཐོབ་པའི་ཆེད་དུ་བསྔོ་ཡ། ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བའི་ཆེད་དུ་བསྔོ་ཡ། སེམས་ཅན་བདེ་སྐྱིད་འབྱུང་བའི་ཆེད་དུ་བསྔོ་ཡ། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་ཡ། ད་བྱང་ཆུབ་སེམས་དཔའ་དེ་ཚོ་གི་བསྔོ་བ་དེ་ག་རེ་རེད། དགེ་རྩ་བྱང་ཆུབ་ལ་བསྔོ་བ་ཟེར། དགེ་རྩ་བྱང་ཆུབ་ལ་བསྔོ་ཐུབ་ན་ནི། སོ་སོ་བྱང་ཆུབ་མ་ཐོབ་ཀྱི་བར་དུ་དགེ་བ་དེ་ལོངས་སྤྱོད་ནས་ཟད་ཡོད་མ་རེད་གསུང་གི་རེད། རྒྱ་མཚོ་ཆེན་མོ་ནང་དུ་ཆུ་ཐིགས་གཅིག་བླུགས་ན། རྒྱ་མཚོ་མ་གང་བར་དུ་ཆུ་ཐིགས་མི་ཟད་པ་ནང་བཞིན་མ་གང་བ་ནང་བཞིན། ཨ་ནི་རང་གི་དགེ་རྩ་བྱང་ཆུབ་ལ་བསྔོ་བ་ཡིན་ཙང་། ཨ་ནི་རླབས་ཆེན་པོ་ཆགས་སོང་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཀུན་སློང་ཡོད་པ་ནང་བཞིན་བསྔོ་བ་ཡང་དེ་དགོས་རེད། དང་པོ་ཀུན་སློང་ཡང་བྱང་ཆུབ་ཀྱི་སེམས་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བྱེད་ཀྱི་ཡིན་ཟེར། ད་བྱས་ཚར་འཇོག་གི་དགེ་རྩ་དེ་ཚུར་བསྡུ་གསོག་བརྒྱབ་དུས། པེ་ཤག་ལ་མ་སོང་ན་བེང་ནང་བླུགས་དུས་སྒང་ལ་བསྔོ་བ་དེ་རེད། བསྔོ་བ་དེ་གའི་པེ་ཤག་དེ་འཕྲོ་བརླག་མ་འགྲོ་ཡ་ད་ཚོ་དངུལ་ཁང་དུ་བླུགས་པ་ནང་བཞིན་བྱེད་དགོས་རེད། འོ་དེ་བྱེད་དུས་བསྔོ་བ་ཟེར་དེ་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་བསྔོ་དུས་སྒང་ལ་འཁོར་གསུམ་མི་དམིགས་པ་ཟེར་གི་འདུག་བ། དེ་འཁོར་གསུམ་མི་དམིགས་པ་ཟེར་དུས་ཨ་ནི་ཡང་བསྔོ་བྱ་གི་དགེ་རྩ་གང་ལ་བསྔོ་བ་བསྔོ་བ་པོ་གང་ཟག་ཚང་མ་ལོ་ཨ་ནི་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུ། སྟོང་པ་ཉིད་ཀྱི་ཇི་ལྟ་བུ་རེད། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་བྱང་ཆུབ་ལ་བསྔོ་བ་ཟེར་བསྔོ་སྟངས་མཐར་ཐུག་པ་དེ་རེད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་རྒྱུ་འབྱོར་བར་ཤོག་བསམ་བཞག་ནས་ན། ཁྱོད་རང་གི་དགེ་རྩ་དེ་སྔར་བསགས་པ་ལས་ཀྱང་ལྡབ་མང་པོ་ཡ། མང་པོ་མང་རུ་སྤེལ་བཞག་དགོས་རེད་ཁོ། རྗེས་སུ་ཡི་རང་བ་དེ་དང་བསྔོ་བ་གཉིས་ཀྱི་དགེ་རྩ་གོང་དུ་སྤེལ་དགོས་རེད། ང་ཚོ་བསགས་སྦྱང་གི་གནད་བསྡུས་པ་ཟེར་ནས་བསོད་ནམས་ཡར་བསགས་པ། བསོད་ནམས་རྣམ་པར་དག་པ་བྱས་པ། གོང་ནས་གོང་དུ་སྤེལ་བ། ཨ་ནི་ཆུད་མི་ཟོས་པ་བྱས་པ་ཟེར་འདྲ་ཡོད་ར། བསྔོ་བ་དེ་གི་འཕྲོ་བརླག་མ་འགྲོ་ཡ་ཆུད་ཟོས་མི་འགྲོ་ཡ། དགེ་རྩ་དེ་གཏན་འཁེལ་བ་བཟོས་བཞག་རེད་ད། དཔེར་ན་ང་ཚོ་གི་པེ་ཤག་འདྲ་ཅིག་བསགས་ན་ནི་ངས་འདི་ཡི་སྤུ་གུ་ཆེད་དུ་ཡིན། འདི་ཡང་མཆོད་འབུལ་བྱེད་ཡ་ཡིན། འདི་ཁང་པ་རྒྱག་ཡ་ཡིན་ཟེར་ནས་ཁོ་གཅིག་བསྔོ་བཞག་པ་རེད་བ། འོ་དེའི་ཆེད་དུ་ཁོ་རང་གཅིག་ཆགས་འགྲོ་གི་འདུག་བ། དེ་ནང་བཞིན་དགེ་རྩ་དེ་ཡང་ཐ་མ་དེ་ལ་ཡང་བསྔོ་བ་བྱེད། དང་པོ་ཀུན་སློང་། བར་དུ་དངོས་གཞི། ཐ་མ་བསྔོ་བ་ཟེར་གི་རེད་བ། འདི་ལ་སྦྱོར་དངོས་མཇུག་གསུམ་ཟེར་གི་རེད་བ། སྦྱོར་བ་ཟེར་དུས་དང་པོ་གྲ་སྒྲིག་དེ་རེད། དངོས་གཞི་ཟེར་དུས་དངོས་གནས་དེ་བྱས། མཇུག་ཟེར་དུས་བསྔོ་བ། མཇུག་བསྔོ་བ་དེ་ཡང་ཐེག་པ་ཆེན་པོའི་ཆོས་ཀྱི་བསྔོ་བ་དེ་འདུག་བ། ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་གིས་བརྩོན་པས་བསྒྲུབས་པའི་ཟེར་ན། ད་གཞུང་དེ་བརྩམས་པའི་སྐབས་སུ་ཨ་ནི་བརྩོན་པ་ཆེན་པོའི་སྒོ་ནས་གྲུབ་པ་གནང་རེད་བ། དེ་ནས་གཞུང་དེ་བརྩམས་པའི་ཨ་ནི་བརྩོན་འགྲུས་ལ་བརྟེན་ནས་དེ་བསྒྲུབས་པའི་དགེ་བ་རྣམས། རྒྱལ་སྲས་ཐོགས་མེད་ལག་ལེན་སོ་བདུན་མ་བརྩམས་པའི་དགེ་བ་དེ། མཐའ་ཡས་པའི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ། སེམས་ཅན་ཐམས་ཅད་ཡང་སྡུག་བསྔལ་བསྒྲལ་བའི་ཆེད་དུ། སྡུག་བསྔལ་བ་སེལ་ཡག་གི་ཆེད་དུ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཟེར་དུས། དེ་ཡང་བདེན་པར་མ་གྲུབ་པ། འཁོར་གསུམ་ཟེར་ནས་བྱ་བྱེད་ལས་གསུམ། གང་ལ་བསྔོ་ས་གི་ཡུལ། བསྔོ་ཡག་གི་རྫས། བསྔོ་བ་པོ། དེ་འདྲའི་འཁོར་གསུམ་བྱ་བྱེད་ལས་གསུམ་བདེན་པར་མ་གྲུབ་པ། གི་བསམ་བཏང་བྱས་ནས་འཁོར་གསུམ་རྣམ་པར་དག་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་དེས་ཟིན་པའི་སྒོ་ནས་ཨ་ནི་དགེ་རྩ་དེ་ག་བ་ལ་བསྔོ་གི་ཡིན་ཟེར་ན། བྱང་ཆུབ་ལ་བསྔོ་བ་ཟེར། བྱང་ཆུབ་ཟེར་ན་རང་གི་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་བསྔོ་བ་ཡིན་ཟེར། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཅེས་པ་རེད། ད་དེ་ནི་ཁོང་གིས་མར་གཞུང་དུ་བརྩམས་དུས་སྒང་ལ་ག་རེ་བྱས་ནས་བརྩམས་ཡིན་གསུངས་ན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས་ཟེར། ད་ལག་ལེན་སོ་བདུན་མ་ཁོང་གིས་གསུང་ཡ་དེ་ད་ག་སེ་རང་བཟོ་བྱས་པ་མ་ཡིན་གསུངས། ཁོང་རང་གིས་རང་བཟོ་བྱས་པ་མ་ཡིན་པ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་། དེའི་དགོངས་པ་འགྲེལ་བའི་ཨེ་ནི། མཁས་པ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་གི་བསྟན་བཅོས་འགྲེལ་བ། མདོ་རྒྱུད་ཟེར་ནི་མདོ་ཟེར་ན་མདོ་གི་ཕྱོགས། རྒྱུད་ཟེར་ན་སྔགས་ཀྱི་ཕྱོགས། མདོར་ན་མདོ་སྔགས་གཉིས་ཀྱི་གཞུང་ལ་ཡང་ཁུངས་གཏུགས་ནས་གསུངས་པ་ཡིན། མདོ་རྒྱུད་ཀྱི་དགོངས་པ་ཇི་ལྟ་བ་བཞིན་དུ་འགྲེལ་བའི་ཨ་ནི་ཀླུ་སྒྲུབ་དང་ཐོགས་མེད། ད་ག་ནང་བཞིན་གྱི་གཞུང་བསྟན་བཅོས་ཆེན་མོ་རྣམས་ཀྱིས་གསུངས་པའི་དོན་དེ། དམ་པ་རྣམས་ཀྱི་རྗེས་སུ་འབྲངས་ཟེར་དུས་ཀླུ་སྒྲུབ་དང་ཐོགས་མེད་དང་ད་དེ་འདྲ་ལ་སོགས་པ་མཁས་པ་རྣམས་ཀྱི་རྗེས་སུ་འབྲངས་ནས་ཨ་ནི་གསུངས་པ་ཡིན་མ་གཏོགས་རང་བཟོ་བྱས་པ་མིན་གསུང་དགོས་རེད། དམ་པ་རྣམས་ཀྱི་གསུང་གི་རྗེས་སུ་འབྲངས་ནས་རྒྱལ་སྲས་རྣམས་ཀྱི་ལག་ལེན་30བསྡུས། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐུགས་ཉམས་སུ་བླང་དགོས་ཡ། ལག་ལེན་ལ་བསྟར་དགོས་ཡ། ལག་ལེན་37ཟེར་དུས། འོ་དུ་ཤོ་ལོ་ཀ་37དེ་དོན་དག་37གསུངས་ཡོད་རེད། འོ་37དེ། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད་ཟེར་དུས། རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ལ་སློབ་པ་འདོད་པའི་བྱང་ཆུབ་སེམས་དཔའི་དེ་ཚོ་གི་ཆེད་དུ་ཁོང་གིས་མར་བཀོད་པ་ཡིན། བརྩམས་པ་ཡིན་གསུངས་པ་རེད། ད་ཡིན་ན་ཡང་དེ་ནི་ཁོང་གིས་དེ་ལ་ཡ་བཟོད་པ་གསོལ་བ་ཅིག་རེད། བཟོད་པ་གསོལ་ཟེར་ན་ད་འགྱོད་བཤགས་བྱེད་དགོས་རེད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར་ཟེར་དེ་ནི་རྒྱལ་སྲས་ཐོགས་མེད་ཁོང་རང་ད་ཁེངས་པ་བསྐྱུངས་ནས། བློ་གྲོས་དམན་པ་ཟེར་དུས་ཤེས་རབ་དེ་འདྲ་མེད་པ། བློ་གྲོས་དམན་པ། ཨ་ནི་གཞུང་ལ་ཡ་སྦྱངས་པ་ཆུང་ངུ། སྦྱངས་པ་རྒྱ་ཆེན་པོ་བྱེད་མ་ཐུབ་མཁན་དེ་འདྲ་ཡིན་སོང་། ད་ཁེངས་པ་བསྐྱུང་དགོས་ཡོད་རེད་མ་གཏོགས་ཁོང་རང་ཧ་ཅང་གི་བློ་གྲོས་ཚད་མཐོན་པོ་རེད། སྦྱངས་པ་ཡ་རྒྱ་ཆེན་པོ་རེད། མཁས་པ་དགྱེས་པའི་སྡེབ་སྦྱོར་མ་བྱས་ཟེར་དུས་གཞུང་དེ་ཧ་ཅང་གི་སྙན་པོ་དེ་འདྲ་བརྩམས་ཐུབ་མ་སོང་གསུང་དགོས་རེད། མཁས་པ་དགྱེས་པའི་སྡེབ་སྦྱོར་ཟེར་དུས་གཞུང་གི་སྡེབ་སྦྱོར་སྙན་པོ་མེད་གསུང་དགོས་རེད། ཡིན་ན་ཡང་ད་སྙན་པོ་ཞེ་དྲག་འདུག་བ། ཁོ་རང་གིས་ཁེངས་སྐྱུང་མཛད་པ་རེད་མ་གཏོགས། སྡེབ་སྦྱོར་མ་བྱས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར་ཟེར་རེད། དེ་འདྲ་ཡིན་ཙང་བརྗོད་བྱ་དེ། སངས་རྒྱས་ཀྱི་མདོ་བཀའ་ལ་དང་། ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་གསུང་ལ་བརྟེན་པ་ཡིན་ཙང་། བརྟེན་པའི་རྒྱུ་མཚན་གྱིས་རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས་ཟེར་ཏེ་གསུང་ཡག་གི་དོན་དག་དེ་ཕལ་ཆེར་ནོར་མེད་གསུང་དགོས་རེད། འཁྲུལ་པ་མེད་པ་ཡིན་གསུངས། ག་རེ་བྱས་རེད་ཟེར་ན་ཁོང་གི་ཁུངས་གཏུགས་ས་དེ་སངས་རྒྱས་ཀྱི་བཀའ། ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་གསུང་། དེ་འདྲའི་གི་ཡིན་ཙང་ཨ་ནི་ཁོང་གི་མ་ལག་ལེན་སོ་བདུན་དེ་ནོར་འཁྲུལ་མེད་གསུངས་རེད། འོ་ཡ། ལག་ལེན་འཁྲུལ་མེད་ལགས་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། སློབ་མའི་བདག་འདྲས་གཏིང་དཔག་དཀའ་བའི་ཕྱིར། རེད་དེ་ཡིན་ན་ཡང་། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡག་དེ་ཧ་ཅང་རྒྱ་ཆེན་པོ་གཏིང་དཔག་དཀའ་བ། དེ་འདྲ་ཡིན་ཙང་ཨ་ནི་བློ་གྲོས་དམན་པ་བདག་ལྟ་བུ་གིས་རྟོགས་ཁག་པོ་རེད། གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་ཚོགས་རྣམས་ཟེར། ད་འགལ་བ་ཡོད་དེ་ངས་ཨ་ནི་ཚིག་དོན་མ་འབྲེལ་ངས་འབྲེལ་མ་ཆགས་ངས་དེ་འདྲ་གི་ཉེས་པ་ག་རེ་བསགས་ཡོད་ན་ཚང་མ་ལོ། དམ་པ་རྣམས་ཀྱིས་བཟོད་པ་མཛད་དུ་གསོལ་ཟེར། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡང་དགོངས་དག་ཟེར། སྤྱིར་བཏང་ཁོང་གིས་ཀྱི་ནོར་བ་མེད་པ་འཁྲུལ་བ་མེད་པ་ཅིག་མདོ་དང་བླ་མ་སྐྱེས་བུ་དམ་པ་གསུང་ལ་བརྟེན་ནས་གསུངས་པ་ཡིན་ཏེ། ཨ་ནི་ཡང་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་གཏིང་ཟབ་པོ་རྒྱ་ཆེ་པོ་ཡིན་ཙང་། ཨ་ནི་དེ་ནི་ཡང་མ་ལྕོགས་ཡག་དང་མ་འབྲེལ་ཡག་དང་འོ་འགལ་བ་ལ་སོགས་པ་དེ་འདྲ་ཡོང་སྲིད་པ་ཅིག་རེད། དེ་འདྲ་གི་ཉེས་པ་འདུག་ན། དམ་པ་རྣམས་ཀྱིས་བཟོད་པ་མཛད་དུ་གསོལ། ད་ཁོང་གིས་དེ་ད་གིན་སྔ་མ་དེ་ཡང་བསྐྱར་དགེ་བ་བསྔོ་གི་འདུག་བ་དེ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན་ཟེར། ད་ཡི་གེ་ཅིག་དེ་ཅིག་ཆད་བཞག་སྟེ། བྱུང་བའི་དགེ་བས་འགྲོ་བ་ཀུན་ཟེར། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན་ཟེར། ད་དེ་ལས་བྱུང་བ་ཟེར། ད་ལྟ་གཞུང་ལག་ལེན་སོ་བདུན་མ་བརྩམས་པའི་དགེ་རྩ་དེ་གསུང་དགོས་རེད། དེ་ལས་བྱུང་བའི་དགེ་བ་དེ་གིས་ག་རེ། འགྲོ་བ་སེམས་ཅན་ཀུན། དང་པོའི་དོན་དམ་ཀུན་རྫོབ་བྱང་ཆུབ་སེམས་ཟེར། དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དེ་ཁ་སང་ང་ཚོ་ཞུས་བསྡད་པ་དེ་བྱང་ཆུབ་ཀྱི་སེམས་དེ་རེད། འོ་དེ་གཉིས་དེ་ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་སེམས་གཉིས་པོ་དེ་ལ་བརྟེན་ནས། སེམས་མཆོག་གིས་སྲིད་དང་ཞི་བའི་མཐའ་ལ་མི་གནས་པས། སྲིད་པ་འཁོར་བ་ལ་མི་གནས་པ། ཞི་བ་ཉན་རང་གི་ས་ལ་ཕར་མི་ལྷུང་བ། འོ་དེ་ནི་མི་གནས་པའི་སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། ཐུབ་པ་སྙིང་རྗེ་གི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་ནི་གོ་འཕང་དང་མཚུངས་པ་ང་ཚོ་ལ་ཐོབ་པར་ཤོག་ཟེར། ད་འཕགས་པ་སྤྱན་རས་གཟིགས་ནི་སྙིང་རྗེ་གི་ལྷ་ཡིན་ཙང་། དེ་གི་གོ་འཕང་ལ་འགོད་ཡག་གི་དེ་དང་མཚུངས་པར་ཤོག་ཟེར་ཐུགས་སྨོན་མཛད་པ་རེད་འདུག་བ། ཅེས་གཞན་ལ་ཡང་ཕན་པའི་དོན་དུ་ལུང་དང་རིགས་པས་སྨྲ་བའི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རི་ཆེན་ཕུག་ཟེར་ཁོང་གི་གདན་ས་དེ་རེད། དངུལ་ཆུ། ད་ང་ཚོ་ནང་ཆོས་ལེགས་བཤད་ལྗོན་དབང་མཛད་པ་པོ་དངུལ་ཆུ་དྷརྨ་བྷ་དྲ་ཟེར་འདུག། ཨ་ནི་དངུལ་ཆུ་དྷརྨ་བྷ་དྲ། དངུལ་ཆུ་ཐོགས་མེད་བཟང་པོ། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ། ཁོང་རྣམ་པ་དེ་མ་བརྒྱུད་པ་གཅིག་པ་རེད། འོ་དེ་རེད། དེ་ང་ཚོ་ད་ལྷོ་རྒྱལ་སྲས་ཐོགས་མེད་ཀྱི་ལག་ལེན་དེ་སོ་བདུན་མ་དེ་ད་རྫོགས་སོང་ཨ། འོ་དེ་བྱས། ལགས་སོ། དེ་འདྲ་ཅིག་ཡིན་ན། དྲི་བ་དྲིས་ལན་འདུག་ན་དེ་སུ་གནང་རོགས་གནང་། དེ་རིང་ངས་མང་ཆེ་བ་དྲི་བ་དྲིས་ལན་བཞག་དགོས་དྲན་སོང་ཨ། ཡ། དེ་དོགས་པ་ཡོད་ན་གསུངས་ཤོག། ད་ནི་ང་ཚོ་དེ་ཕན་ཐོགས་ཆེ་ཡ་ཡོད་རེད། ཁ་སང་མི་སུ་རུ་གི་གཅིག་གིས་དྲི་བ་ཞིག་བཏང་སོང་དྲན་སོང་ང་། ག་རེ་རེད། ངས་དྲི་བ་དེ་བརྗེད་འགྲོ་བྱས་ད་ངས་ཕུལ་དགོས་དྲན་སོང་། དེ་རེད། ད་ག་འདྲ་ཁོ་ཟེར་ན་ང་ཚོ་གི་ངས་འདོད་ཆུང་ཆོག་ཤེས་ཀྱི་འགྲེལ་བཤད་བརྒྱབ་པ་རེད་བ། འདོད་ཆུང་ཆོག་ཤེས་ཀྱི་འགྲེལ་བཤད་བརྒྱབ་དུས་སྒང་ལ། ཨ་ནི་ཁོ་དེ་དམིགས་ཡུལ་རྒྱ་ཆེན་པོ་འདྲ་ཟིན། ལས་ཀ་རླབས་ཆེན་པོ་དེ་འདྲ་བྱེད་འདོད་ཡོད། བྱེད་ཀྱི་ཡོད། དེ་ཟེར་དུས་དམིགས་ཡུལ་རྒྱ་ཆེན་པོ་འདི་འདྲ་ཟིན་ན་འགྲིག་གི་མ་རེད་པས་ཟེར། འདོད་པ་ཆུང་བ་ཟེར་གི་འདུག། ཆོག་ཤེས་པ་ཟེར་གི་འདུག་ཟེར། དེ་བྱས་ན། ཁོ་ཡང་ལས་ཀ་ཆེན་པོ་དང་དམིགས་ཡུལ་ཆེན་པོ་ཟིན་མཁན་ཡིན་ས། ཨ་ནི་འདོད་ཆུང་ཆོག་ཤེས་ཀྱི་འགྲེལ་བཤད་དེ་དང་འགལ་གི་རེད་པས་ཟེར་དྲི་བ་ཅིག་བཏང་སོང་། ད་ལྟ་ང་ཚོ་ནང་ཆོས་མང་པོ་ཡོང་གི་ཡོད་རེད་དེ། ང་ཚོ་གི་འདོད་ཆུང་ཆོག་ཤེས་ལ་ཨ་ནི་འགྲེལ་བཤད་རྒྱབ་དྲགས། ཨ་ནི་ང་ཚོ་གི་རྗེས་ལུས་ཐེབས་འགྲོ་ཡ། ལུང་པ་ཁོ་རང་དེ་ནས་ཡར་རྒྱས་མ་འགྲོ་བ་དེ་རེད་བསམ་མཁན་དེ་དག་མང་པོ་ཡོད་རེད། དེ་འདྲ་མ་རེད། འདོད་ཆུང་ཆོག་ཤེས་ཟེར་ཡ་དེ་སོ་སོའི་དམིགས་ཡུལ་རྒྱ་ཆེན་པོ་བཟུང་རྒྱུ་ཡོད་མ་རེད། གསུང་དགོས་ཡོད་མ་རེད། རེད་བ། འདོད་ཆུང་ཆོག་ཤེས་ཟེར་ཡ་དེ་ཁ་སང་ངས་མང་པོ་ཞུས་ཡིན་དྲན་སོང་། དེ་རེད། སོ་སོ་གི་དངོས་པོ་ཆེ་ཆུང་གི་སྒོ་ནས་འདོད་པ་ཆུང་བ་དང་ཆོག་ཤེས་པའི་བཞག་ཡོད་མ་རེད། འདོད་པ་ཆེ་ཟེར་མཁན་དེ། ཕ་གི་དངོས་པོ་ཆུང་ཆུང་གཅིག་ལ། སྒོར་མོ་100་200་ལ་དམིགས་པའི་འདོད་རྔམ་ཅིག་ཡོད་རེད། འདོད་པ་ཆེ་བ་རེད་དེ། དངོས་པོ་ཆེ་ཡ་གང་མ་རེད་ཁོ། དཔེར་ན་ང་ཚོ་སྒོར་མོ་ཁ་ཤས་མ་རྩ་ཕིང་ས་དོན་དག་ལ་རྒྱན་འདྲེད་ཤོག། ཨ་ནི་འདི་རེད་སོགས་བཏང་རེས་བྱེད་མཁན་ཡོད་རེད་དོ། དཔེ་ཆ་སྒོར་མོ་10་15་ཟེར་ལ་དམིགས་པའི་འདོད་ཆགས་ཤུགས་ཆེན་པོ་ཡོད་ཆོག་གི་ར། དེ་འདྲའི་འདོད་རྔམ་འདི་མ་བྱེད་གསུང་གི་ཡོད་རེད་མ་གཏོགས། དམིགས་པ་དེ་རྒྱ་ཆེན་པོ་གས་སོང་ཡིན་མ་རེད་ཁོ། འདོད་རྔམ་ཆེན་པོ་ཡིན་ན་ཁོ་གི་དམིགས་ཡུལ་རྒྱ་ཆེན་པོ་བཟུང་བའི་ཁྱབ་པ་ཁྱོན་ནས་ཡོད་མ་རེད། ཕལ་ཆེར་འདོད་རྔམ་ཆེན་པོ་དེ་ཕར་ཕྱོགས་དངོས་པོའི་སྒོ་ནས་ཁྱོན་ནས་བཞག་ཐུབ་ཀྱི་མ་རེད། ཁོ་རང་གི་དོན་དུ་གཉེར་ཡ་དེ་ཐོབ་ཡ་དེ་ཧ་ཅང་གི་དངོས་པོ་རྒྱ་ཆེན་པོ་ཡིན་ན་ཡང་སོ་སོ་གི་དམིགས་པ་དེ་དམིགས་སྟངས་དེ་འདོད་པ་ཆུང་ཆུང་ཡོད་རེད་ཡ། འདོད་རྔམ་ཟེར་མཁན་དེ་འདོད་པ་དང་འདོད་རྔམ་གཉིས་དེ་ཁ་ཁ་རེད་ད། འདོད་པ་དེ་བློ་དོན་མཐུན་ཡོད་རེད་དོ། དཔེར་ན་ཁ་སྐོམ་སོང་ན་ཆུ་དོན་དུ་གཉེར་བའི་བློ་དེ་འདོད་ཆགས་མ་རེད་ད། དེ་དངོས་ཡོད་ཀྱི་དགོས་མཁོ་རེད། དགོས་དགོས་རེད་དེ། འདོད་ཆགས་ཟེར་མཁན་དེ་དངོས་ཡོད་ཀྱི་དགོས་མཁོ་ལས་ཚད་ལས་ལྷག་པ་བྱས་དམིགས་འགྲོ་དགོས་རེད་བ། དེ་ལས་ཡང་ནི་འདོད་རྔམ་ཟེར་མཁན་དེ་རེད། དམིགས་ཡུལ་རྒྱ་ཆེན་པོ་བཟུང་ན་འདོད་པ་ཆེ་ཡིན་པའི་ཁྱབ་པ་ཡོད་མ་རེད། ཁ་སང་ངས་དཔེ་བཞག་ཡིན་པ། ཁྱེད་རང་མི་ཁྲི་གཅིག་ཟེར་གྱི་ལ་མི་སྟོང་ཕྲག་ཁ་ཤས་ཀྱི་ལ་ཉམ་ཐག་པ་སྟོང་ཕྲག་མང་པོ་ཅིག་ལ་ཅིག་ཁ་ལག་སྤྲད་དགོས་ངེས་དང་། ལུས་འགན་ཡོད་ན། འཇོན་ཐང་ཡོད་ན། ལྷག་བསམ་ཡོད་ན། མི་ཁྲི་ཚོ་མང་པོ་ལ་ཁ་ལག་སྤྲད་ཐུབ་མཁན་གྱི་སྤོབས་པ་ཡོད་མཁན་འཇོན་ཐང་ཡོད་མཁན་ཅིག་ཡིན་ན། ཁོ་མི་ཁྲི་མང་པོ་གསོ་དགོས་པ་ཡིན་ཙང་སྒོར་མོ་ཀ་རོ་མང་པོ་དགོས་ར་ཁོ་ལ། དེ་འདྲའི་གི་དངོས་ཡོད་དགོས་མཁོ་རེད། མི་ཁྲི་མང་པོ་ལ་ལོངས་སྤྱོད་ཡག་གི་དངོས་པོ་དེ་ཡང་ད་ཀ་རོ་མང་པོ་གི་ཡོད་ན། དེ་འདྲའི་ཀ་རོ་མང་པོ་དོན་དུ་གཉེར་བ་དེ་འདོད་རྔམ་ཁྱོན་ནས་མ་རེད། ད་འདོད་པ་དང་འདོད་རྔམ་གཉིས་དེ་ཁྱད་པར་ཆེ། དངོས་ཡོད་དགོས་མཁོ་རེད་དེ་ར། མི་ཁྲི་གཅིག་ལ་དགོས་ཡག་གི་ཅ་ལག་དེ་མང་པོ་དགོས་ར། དེ་དོན་དུ་གཉེར་ཡག་དེ་ཁོ་འཇོན་ཐང་ཆགས་བསྡད་ཡོད་རེད། འགྲིག་གི་ཡོད་རེད། དེ་ལ་འདོད་རྔམ་གསུངས་ཡིན་མ་རེད་ད། འདོད་རྔམ་ཟེར་ན་སོ་སོ་ལ་དགོས་ཡ་དེ་དངོས་ཡོད་གནས་ཚུལ་དགོས་ཡ་དེ་སྒོར་མོ་100་ཡིན། ཨ་ནི་ཁྲི་འབུམ་དགོས་བསམ་དེ་དགོས་དྲན་དེ་ན་འདོད་རྔམ་རེད། ཁྱེད་རང་དངོས་ཡོད་ཀྱི་དགོས་མཁོ་དེ་ཀ་རོ་གཅིག་ཡིན་ན། ཨ་ ཨ་ནི་སྐར་རོ་གཅིག་ལ་དམིགས་ཏེ་ནས་ཡང་འདོད་རྔམ་མ་རེད་དེ། དངོས་ཡོད་དགོས་མཁོ་དེ་སྒོར་མོ་འབུམ་བརྒྱ་དགོས་ཀྱི་ཡོད་ན། བརྒྱ་དོན་དུ་གཉེར་བའི་བློ་དེ་འདོད་པ་རེད། དངོས་ཡོད་ཀྱི་འདོད་པ་དེ་རེད། འོ་དེ་དགོས་ངོ་ཤེས་པ་གི་འདོད་པ་དེ་རེད། འོ་དེ་འདྲ་རེད། ད་ཆོག་ཤེས་པ་ཟེར་དེ་ཡང་ང་ཚོ་གི་ཆོག་ཤེས་ཟེར་དེ་དངོས་པོ་ཆེ་ཆུང་མ་རེད། ཆོག་ཤེས་ཀྱི་བློ་དེ་སོ་སོ་ལ་ནི་འདོད་པའི་དངོས་པོ་རྒྱ་ཆེན་པོ་ག་ཚོད་ཡོད་ན་སེམས་ནང་ལ་འདོད་པ་ཚིམ་པ་དེ་ལ་ཆོག་ཤེས་ལབ་ནི་འགྲིག་རེད། ད་ཡིན་ནི་འགྲིག་གི་འདུག་བསམ་པ་ཅིག་འདུག་བ། ཨ་ནི་ཁོ་ཅ་ལག་ཆུང་ཆུང་ཅིག་ལ་དམིགས་པ་མི་དགེ་ཆེན་པོ་ལ་བརྟེན་ནས་ཆོག་མི་ཤེས་པ་ཡོད་རེད། ཡང་ཁོ་ཆེ་ཆུང་མ་ར། ཆོག་ཤེས་ཟེར་གི་ཅ་ལག་ཆུང་ཆུང་ཅིག་དམིགས་ནས་དེ་འགྲིག་བསམ་པ་རྐྱང་རྐྱང་ལ་ཟེར་གི་མ་རེད། དཔལ་འབྱོར་རྒྱ་ཆེན་པོ་ལ་དམིགས་ནས་ཡང་ཆོག་ཤེས་བྱེད་ཡ་ཡོད་རེད། ཆོག་མི་ཤེས་པའི་བློ་དེ་ཡང་དཔོན་པོ་རྒྱ་ཆེན་པོ་ལ་བརྟེན་ཆོག་མི་ཤེས་པ་བྱེད་ཡ་ཡོད་རེད་བ། དགོས་ཡ་དེ་ཁྱེད་རང་ལ་འདང་ཡ་དེ་སྒོར་མོ་100གི་འདང་དུ་ཡོད་ན། ད་དེ་གི་འགྲིག་མ་སོང་ཟེར་ཆོག་མི་ཤེས་པ་རེད་ད། དོན་ལ་འགྲིག་དུ་ཡོད་རེད་ཁྱེད་རང་། ཡིན་ནའི་བསམ་པ་དེ་མ་གང་བ་བྱས་དེ་ནི་ང་ལ་འགྲིག་མ་སོང་བསམ་དེ་ནི་ཆོག་མི་ཤེས་པ་ལབ་རེད། ད་དེ་ནི་གོ་བ་དེ་དངོས་པོ་རྒྱ་ཆེ་ཆུང་སྐོར་བསམ་བཏང་ཡོད་མ་རེད་ཟེར་གི་རེད། འོ་དེ་མ་གཏོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་ཚོ་དཔལ་འབྱོར་འཕེལ་རྒྱས་འགྲོ་ཡག་གི་དོན་དག་ལ་ཆོས་མང་པོ་གསུངས་བཞག་ཡོད་རེད་བ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་དེ་ནོར་ལྷ་རེད་འདུག་བ། ནོར་རྫི་མ་དེ་ནོར་ལྷ་རེད་འདུག་ཛམ་བྷ་ལ་དེ་ནོར་ལྷ་རེད་འདུག་དེ་ལས་གཡང་སྒྲུབ་བྱ་ཡ་ཡ་གསུངས་བཞག་དཔེར་ན་རྗེ་རིན་པོ་ཆེ་གིས་ལྷ་སའི་ཇོ་བོ་ལ་དབུ་རྒྱན་ཕུལ། ལྷ་ལྡན་སྨོན་ལམ་ཆེན་པོ་ཚོགས་དུས་སྒང་ལ་ཨ་ནི་ནོར་ལྷ་དེ་ཚོ་ལ་ཨ་ནི་མཆོད་པ་ཕུལ་བྱས་མཛེ་ཏོག་ཕུལ། དེ་ཚོ་ལ་དེ་འདྲ་གནང་འདུག་བ། དེ་གནང་པ་ཡིན་ཙང་ནི་རྒྱལ་ཆེན་རྣམ་ཐོས་སྲས་ལ་མཛེ་ཏོག་ཕུལ། དེ་འདྲ་ལྷོ་ཁ་ལ་ང་ཚོ་རྫིང་ཕྱི་བྱམས་པ་ཟེར་ཡ་ཅིག་བོད་ལྷོ་ཁ་ལ་རྫིང་ཕྱི་བྱམས་པ་ཟེར་ལྷ་ཁང་སྐད་གྲགས་ཆེན་པོ་ཡོད་རེད། ཨ་ནི་རྒྱལ་བ་བྱམས་པ་མགོན་པོ་སྐུ་གི་མ་ཞིག་རོ་ཆགས་དེ་རེད། ཨ་ནི་རྗེ་རིན་པོ་ཆེ་དེ་ཉམས་གསོ་བྱེད་ཡག་གི་ཐུགས་འདོད་གནང་། རྗེ་རིན་པོ་ཆེ་སྐུ་འཁོར་ཚང་མ་ལ་ཚུར་རུག་རུག་བྱས་ན་ཊམ་ཀ་11མ་གཏོགས་མི་འདུག་ཨ་ནི་ལྷ་ཁང་ཉམས་གསོ་བྱེད་མ་ཐུབ་པ་ཡིན་ཙང་ནི་རྗེ་རིན་པོ་ཆེ་གིས་རྒྱལ་ཆེན་རྣམ་ཐོས་སྲས་ལ་གཏོར་མ་ཅིག་ཕུལ། གསོལ་བ་ཅིག་བཏབ། དེ་ནས་མར་འདི་འདྲ་མང་པོ་ཕུལ་འོང་འདུག་ཨ་ནི་མར་གྱིས་ཡང་གཏོར་མ་ཕུལ། དེ་ནས་ལྷ་རྫིང་ཕྱི་བྱམས་པ་ཞིག་གསོ་བྱེད་ཡག་གི་དངོས་པོ་གང་ག་ཉི་མ་ཁ་ཤས་ཀྱི་ནང་ལ་གང་ག་ཁེལ་ཡོང་བ་རེད་ད། རྒྱལ་ཆེན་རྣམ་ཐོས་སྲས་ཀྱིས་དཔལ་འབྱོར་གྱི་དངོས་གྲུབ་གནང་བཞག་རྗེ་རིན་པོ་ཆེ་ལ་རེད་བ། བྱས་ཙང་དེ་ཁོ་དེ་འདྲ་གི་དོན་དུ་གཉེར་བ་དེ་ལ་འདོད་ཆེན་ལབ་དགོས་ཡོད་མ་རེད་བ། འདོད་རྔམ་ལབ་རྒྱུ་ཡོད་མ་རེད། དཔེར་ན་ལྷ་སའི་ཇོ་བོ་ལ་དབུ་རྒྱན་ཕུལ། ཨ་ནི་ལོངས་སྐུ་གི་ཆ་བྱད་ལ་བསྒྱུར་བྱས་ལྷ་ལྡན་སྨོན་ལམ་ཆེན་པོ་ཚོགས་དུས་སྒང་ལ་དཔེ་ཧང་སང་ཡག་གི་དཔལ་འབྱོར་དགོས་ཀྱི་རེད་བ། སྐབས་དེ་དུས་ཀྱི་རྗེ་རིན་པོ་ཆེ་གིས་ཇོ་བོ་ཡིད་བཞིན་ནོར་བུ་ལ་ཕུལ་བཞག་མཁན་གྱི་དབུ་རྒྱན་གྱི་པྲོག་ཞུ་དང་སྐུ་གི་རྒྱན་ཆ་དེ་ཚོ་བྱས་ན་དཔེ་ཧ་ལས་པ། དེང་སང་འདྲ་ཡིན་ན་ཀ་རོར་མང་པོ་གི་ཅིག་དེ་འདྲའི་གི་དཔེ་གང་ག་ལོ་རྗེ་རིན་པོ་ཆེ་གིས་རྒྱལ་ཆེན་རྣམ་ཐོས་སྲས་དེ་ཚོ་ལ་གསོལ་བ་བཏབ་ནས་དེ་ཚོ་གི་ཕུལ་འབྱོར་རེད་འདུག་བ། འོ་དེ་གི་ཟེར་གི་ནི་དེང་སང་འདྲ་ཅིག་བཏང་པ་ཡིན་ན་དགའ་ལྡན་དགོན་པ་དེ་ཚོ་ཧ་ཅང་རྒྱ་ཆེན་པོ་བསྐྲུན་གནང་འདུག་བ། དེང་སང་ནང་བཞིན་གི་ག་རེ་ལབ་དགོས་རེད། ཆ་རྐྱེན་ཡོད་མ་རེད། དེ་ལ་ཞེ་པོ་ཅིག་འདུག་དེ་ཚང་མ་རྗེ་རིན་པོ་ཆེ་གྲྭ་པ་གྲྭ་རྐྱང་རེད་དེ། ཁོ་རང་གི་རྒྱལ་ཆེན་རྣམ་ཐོས་སྲས་འདྲ་ནོར་ལྷ་དེ་ཚོ་ལ་ནི་མཛེ་ཏོག་ཕུལ་བྱས་དེ་འདྲ་གནང་བྱས་ནས་ནི་དཔལ་འབྱོར་བྱུང་འདུག་བ། བྱས་ཙང་དེ་གས་དེ་སངས་རྒྱས་ཀྱི་གསུང་ནང་ལ་ཡང་ནོར་ལྷ་ཡོད་རེད། དཔལ་འབྱོར་གྱི་ལྷ་ཡོད་རེད་བ། འོ་དེ་ཡོད་རེད་དེ། རྦད་དེ་ཁོ་རང་དངོས་པོ་དོན་དུ་གཉེར་མ་ཆོག་ངེས་ཀྱི་ཡིན་ན་དེ་གསུང་གི་མ་རེད་བ། དེ་དངོས་པོ་དོན་དུ་གཉེར་དགོས་ཀྱི་ཡོད་རེད་ཟེར། དེ་རིང་ཁོང་སླེབས་ཡོད་ས་མ་རེད། ངས་དྲི་བ་བཏང་གི་དེ་རིང་སླེབས་ཡོད་ས་མ་རེད། དེ་བྱས་འོ་དེ་འདྲ་རེད། དེ་ང་ཚོ་ཏོག་ཙམ་ག་རེ་རེད་གི་རེད། ཁོ་གོ་བ་འདྲ་ཅིག་ཡག་པོ་མ་ཆགས་ན་གོ་ལོག་མང་པོ་ཐེབས་ཀྱི་འདུག་བ། སྔོན་མ་འདི་ནི་དྲ་ཐོག་ལ་ཆོས་ལ་དགག་པ་བརྒྱབ་སྟེ་ངས་མང་པོ་ཅིག་གིས་དེ་བཤད་དེ་བཞག་ང་ཚོ་གི་འདོད་ཆུང་ཆོག་ཤེས་རྐྱང་རྐྱང་བཤད་ནས་ལུང་པ་དེ་ནི་དཔལ་འབྱོར་ཡར་རྒྱས་མ་འགྲོ་བ་རེད་ཟེར་ནས་འདྲ་ལབ་བསྡད་ཀྱི་འདུག་བ། ད་འདོད་ཆུང་ཆོག་ཤེས་བསླབ་བྱ་བྱ་བ་ནང་བཞིན་ལག་ལེན་བསྟར་བའི་སྐད་ཆ་རེད་འདུག་བ་དེ། འོ་དེ་འདྲ་དེ་ཡིན་གྱི་མ་རེད་ཡ་ཡ། ཨ་ནི་དྲི་བ་ཡོད་ན་གསུང་རོགས་གནང་། སྐར་མ་5ཙམ་ཅིག་འདུག་ང་ཚོ་གཞུང་ནང་ལ་དེ་ཚིག་གོ་ར་མ་ར་འདྲ་འདུག་ནའི་འགྲིག་གི་རེད། ག་རེ་ཡིན་ན་འགྲིག་གི་རེད། ནི་དྲི་བ་མེད་ན་ཤག་ཤག་ཡིན། ཨུ་ཚུགས་མ་བྱས་ན་ཨུ་ཚུགས་རྒྱག་ཡ་བར་ས། ཡ་ཡ། ད་གཞུག་མ་ང་ཚོ་གཞུང་ག་རེ་འདྲ་ཞིག་ཀློག་གིན་ཧ་གོ་མི་འདུག་ཡ་ཡ། གཞུག་མ་ལྟ་གི་བྱེད་ཡ་ཡ། དེ་ནི་བཞག་ཡིན་ད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱབ་པ་རྒྱ་མཚོ་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། གངས་རི་ར་ཡི་ཁོར་ཡུག་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཀྱེ་རེ་གསང་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བ་དང་། སྐྱེས་པ་ཉམས་པ་རྨོངས་པ། གོང་ནས་གོང་དུ་འཕེལ་བར་ཤོག།